གཞན་ཡང་གལ་ཏེ་རྒྱུ་ཡི་འབྲས་བུ་རང་བཞིན་གྱིས་སྐྱེས་པར་བྱེད་ན་ཟེར། ད་རྒྱུ་འབྲས་གཉིས་ཀ་རང་བཞིན་གྱིས་གྲུབ་ཟེར་ནས། རྒྱུ་གི་འབྲས་བུ་རང་བཞིན་གྱིས་སྐྱེ་ལ་ཚུལ། ཁས་ཉི་མ་བ་གི་ད་དེ་ཁས་ལེན་གི་མོ། ད་གལ་ཏེ་རྒྱུའི་འབྲས་བུ་རང་བཞིན་གྱིས་སྐྱེས་པར་བྱེད་ན་དེ། ད་རང་བཞིན་གྱིས་གྲུབ་པའི་རྒྱུ་ལས་ད་རང་བཞིན་གྱིས་གྲུབ་པའི་འབྲས་བུ། འོ་ཡ། རང་བཞིན་གྱིས་གྲུབ་པའི་རྒྱུ་དེ་གིས་ད་རང་བཞིན་གྱིས་གྲུབ་པའི་འབྲས་བུ་དེ་སྐྱེད་པར་བྱེད་ན་ཟེར། འོ་དེ་རེད། འོ་དེ་ཁས་སྐྱེས་བཏང་ན། ད་སྐྱོན་ཆི་ཟིག་གི་དེ་ཟེར་ན་ད། འབྲས་བུ་དང་ཕྲད་ནས་སམ་མ་ཕྲད་པར་སྐྱེད་པར་བྱེད་ཟེར། ད་མཐའ་གཉིས་ཀྱི། འདི་གི་མཐའ་གཉིས་གང་རུང་ཡིན་དགོས་གི། འོ་ཡ། རྒྱུ་གི་འབྲས་བུ་རང་བཞིན་གྱིས་སྐྱེ་ན་ད། ད་མཐའ་འདི་གཉིས་པོ་གང་རུང་ཡིན་དགོས་གི། ཡང་ན། རྒྱུ་གི་འབྲས་བུ་དང་ཕྲད་ནས་འབྲས་བུ་དེ་སྐྱེ་དགོས། ཡང་ན་མ་ཕྲད་ལ་དེ་དང་ནས་སྐྱེ་དགོས་གི། འོ་དེ་རེད། ད་ཚིག་གོ་ནི་རེད། རྒྱུ་འབྲས་གཉིས་ཀ་བརྟེན་ནས་བཏགས་པ་ཙམ། འོ་ད་ཐ་སྙད་དུ་ཡོད་པ་ཙམ། འོ་ད་རང་བཞིན་གྱིས་མ་གྲུབ་པ། འོ་དེ་མོ་ཡིན་ནོ་ཁས་བླངས་བཏང་ན་འདི་གི་རྟོག་པ་འདི་བཤད་པ་འདི་འཇིག་ནི་མ། འོ་ཡ། ད་འདི་གི་རྟོག་པ་འདི་ཨེ་དང་ནི་ཕྲད་མ་ཕྲད་གི་བཤད་པ་འདི་དང་སྐྱེད་པར་བྱེད། དེ་ལ་གལ་ཏེ་ཁྱོད་ཀྱི་ལྟར་ན། ད་རྒྱུའི་འབྲས་བུ་དང་ཕྲད་ནས་འབྲས་བུ་སྐྱེད་པར་བྱེད་ན་ཟེར། ད་མཐའ་གཉིས་ཀྱི་ནང་གི་མཐའ་དང་པོ་མོ། འོ་ད་མཐའ་དང་པོ་མོ་ར་གནོད་པ་བོ་ནི་མཐའ་གཉིས་པ་མོ་ར་གནོད་པ་བོ། ད་དེ་ལ་གལ་ཏེ་ཁྱོད་ཀྱི་ལྟར་ན། ད་ཁྱོད་ལྟར་ན་རྒྱུའི་འབྲས་བུ་སྐྱེད་དུས་ཐག་ཚོ། འབྲས་བུ་དང་ཕྲད་ནས་འབྲས་བུ་སྐྱེད་པར་བྱེད་ན་ཟེར། དེ་སྐྱེད་བཏང་ན་ད་སྐྱོན་ཡོང་གི། དེའི་ཚེ་རྒྱུ་འབྲས་དེ་དག་ནུས་པ་གཅིག་ཏུ་འགྱུར་ཏེ་ཟེར། ད་རྒྱུ་ར་འབྲས་བུ་གཉིས་ནུས་པ་གཅིག་གི་ལོག་འགྱོ། འོ་མ་གི་ཞོ་སྐྱེད་དུས་ཐག་ཚོ་འོ་མ་ར་ཞོ་གཉིས་ཀ་ཕྲད་ལས་ནས། ཞོ་དེ་སྐྱེ་དགོས་བཏང་ན། ད་འོ་མ་ར་ཞོ་གཉིས་འདྲེས་འགྱོ། ཁོ་གཉིས་ནུས་པ་གཉིས་འདྲེས་འགྱོ། འོ་ཡ། དེའི་ཚེ་རྒྱུ་འབྲས་དེ་དག་ནུས་པ་གཅིག་ཏུ་འགྱུར་ཏེ། ཀླུང་དང་རྒྱ་མཚོའི་ཆུ་ཕྲད་པ་བཞིན་ནོ་ཟེར། ད་ཆུ་ཀླུང་ར་རྒྱ་མཚོའི་ཆུ་ཕྲད་བཏང་ན་ནུས་པ་གཅིག་གི་ལོག་འགྱོ་ནོ། འོ་ད་དེ་རེད། གཅིག་ཏུ་སོང་ན་འདི་ནི་རྒྱུ་དང་འབྲས་བུའོ་ཞེས་དབྱེ་བར་མི་ནུས་ཏེ་ཟེར། ད་གཅིག་གི་ལོག་སོང་ན། ནུས་པ་གཅིག་གི་ལོག་སོང་ན་འདི་རྒྱུ་རེད་འདི་འབྲས་བུ་རེད་ཟེར་ནས་ད་དབྱེ་བ་བཀར་རྒྱུ་མེད་གི། འོ་ཡ། འོ་མ་མངར་བ་ཟིག་རེད། ཞོ་སྐྱུར་བ་ཟིག་རེད། ད་གཅིག་གི་བུད་སོང་ན་འདི་ནི་རྒྱུ་རེད། འདི་ནི་འབྲས་བུ་རེད། འདི་རྒྱུ་འོ་མ་རེད། འདི་འབྲས་བུ་ཞོ་རེད་ཟེར་ནས་དེ་དབྱེ་བ་བཀར་མི་ཐུབ། དབྱེ་བར་མི་ནུས་ཏེ། སྐྱེད་བྱེད་དང་འབྲས་བུ་ཐ་དད་མེད་པར་འགྱུར་བའི་ཕྱིར་ཟེར། འོ་ད་སྐྱེད་བྱེད་རྒྱུ་ར་འབྲས་བུ་གཉིས་ཀ་ཐ་དད་མེད་པར་འགྱུར་བའི་ཕྱིར། གང་གིས་གང་ཞིག་སྐྱེད་པར་བྱེད་ཟེར། ད་རྒྱུ་འབྲས་ཀྱི་དབྱེ་བ་འབྱེད་མི་ཐུབ་གི། ད་རྒྱུ་གང་གིས་ད་འབྲས་བུ་གང་ཞིག་སྐྱེད་པར་འགྱུར་ཟེར། ད་སྐྱོན་དུ་འབབ་གི། འོ་ཡ། རྒྱུའི་འབྲས་བུ་ཕྲད་ནས། འོ་ཡ། ད་འབྲས་བུ་སྐྱེད་དུ་ན་སྐྱོན་དེ་ཡོད་གི། རྒྱུ་འབྲས་གཉིས་གཅིག་གི་ལོག་འགྱོ་ནས། ཅི་སྟེ་སོ་སོར་ཏེ་མ་ཕྲད་པར་སྐྱེ་ན་ནི་ཟེར། ད་རྒྱུ་གི་འབྲས་བུ་སྐྱེད་དུས་ཐག་ཚོ་མ་ཕྲད་པར་སྐྱེ་དུ་བཏང་ན། མ་ཕྲད་པར་སྐྱེ་ན་ནི། ད་འདིའི་ཕྱོགས་ན་དོགས་པ་ཆེ་ནི་རེད་མོ། མ་ཕྲད་པར་སྐྱེ་ན་ནི་འབྲས་བུའི་རྒྱུར་འདོད་པ་འདི་ཟེར། དེ་རྒྱུ་མིན་པ་རྣམས་དང་སྐྱེ་མི་སྐྱེ་ཁྱད་པར་མེད་པར་འགྱུར་ཏེ་ཟེར། ད་མ་ཕྲད་པར་སྐྱེ་ན་ད་མ་ཕྲད་པ་ཡོངས་རྫོགས་ད་འབྲས་བུ་དེ་ད་སྐྱེ་དགོས། འོ་ཡ། ད་མ་ཕྲད་པ་དེ་ད་ཅི་དགོས་ནི་རེད། ངོ་བོ་ཉིད་ཀྱིས་ཐ་དད་ཡིན་ནོ་ཁི་ཉ། འོ་ད་དེ་མོ་གི་སྟེང་ནས་ད་གོ་བ་ལེན་དགོས། ད་འབྲེལ་མེད་ཀྱི་སོང་ཡིན་ད། འོ་ཡ། ཅི་སྟེ་སོ་སོ་ལྟར་མ་ཕྲད་པར་སྐྱེ་ན་ནི་འབྲས་བུའི་རྒྱུར་འདོད་པ་འདི་ཟེར། ད་འབྲས་བུ་དེ་གི་རྒྱུ་གང་ཡིན་པ་གང་ཡིན་པར་འདོད་པ། འབྲས་བུ་དེ་གི་རྒྱུ་ཡིན་པར་འདོད་པ་འདི་ད་དེའི་རྒྱུ་མིན་པ་རྣམས་དང་ཟེར། འབྲས་བུ་དེ་གི་རྒྱུ་མིན་པ་རྣམས་དང་སྐྱེ་མི་སྐྱེ་ཁྱད་པར་མེད་པར་འགྱུར་ཏེ་ཟེར། འོ་ཡ། ད་འབྲས་བུ་དེ་གི་རྒྱུ་ཡིན་པ་དེ་གི་འབྲས་བུ་དེ་སྐྱེ་ཐུབ་ན། རྒྱུ་མིན་པ་དེ་གི་ར་སྐྱེ་ཐུབ་དགོས། རྒྱུ་མིན་པ་དེ་གི་འབྲས་བུ་དེ་སྐྱེ་མི་ཐུབ་ན། རྒྱུ་ཡིན་པ་དེ་གི་ར་སྐྱེ་མི་ཐུབ་ནོ། འོ་ད་དེ་མོ་ཟིག་གི་ད་འགྱུར། དེ་རྒྱུ་མིན་པ་རྣམས་དང་སྐྱེ་མི་སྐྱེ་ཁྱད་པར་མེད་པར་འགྱུར་ཏེ། རང་བཞིན་གྱིས་གྲུབ་པའི་སོ་སོ་བ་རྣམས་དང་། ད་རང་བཞིན་གྱིས་གྲུབ་པའི་སོ་སོ་བ་ཡིན་ནོ། འོ་དེ་ཁས་ལེན་དགོས། རྒྱུ་གི་འབྲས་བུ་དེ་མ་ཕྲད་པར་སྐྱེ་ཟེར་ན་ད་དེ་ཉིད་རང་བཞིན་གྱིས་གྲུབ་པའི་སོ་སོ་བ་ཡིན་ནོ། རང་བཞིན་གྱིས་གྲུབ་པ་གི་སྟེང་ནས་ད་སོ་སོ་བ་ཟིག་ཡིན་ནོ། འོ་དེ་རེད། རང་བཞིན་གྱིས་གྲུབ་པའི་སོ་སོ་བ་ཟིག་ཡིན་དང་ན་ད་འབྲེལ་མེད་ཀྱི་དོན་གཞན། འབྲེལ་མེད་དོན་གཞན་ཟིག་གི་ད་བུད་འགྱོ། འོ་ཡ། ད་འབྲེལ་མེད་དོན་གཞན་ཟིག་གི་ད་འབྲེལ་མེད་དོན་གཞན་ཟིག་སྐྱེ་ལེ་དེ་ཟིག་ན། རྒྱུ་འབྲེལ་མེད་དོན་གཞན་ཟིག་གི་ད་འབྲེལ་མེད་དོན་གཞན་ཟིག་སྐྱེ་ཟིག་ན་ད་དེ་གི་རྒྱུ་ཡིན་མིན་ཐམས་ཅད་ཀྱི་ད་འབྲས་བུ་དེ་སྐྱེ་ཐུབ་ནས། འོ་ཡ། འོ་ད་དེ་མོ་ཟིག་གི་ལོག་འགྱོ། འོ་ཡ། རང་བཞིན་གྱིས་གྲུབ་པའི་སོ་སོ་བ་རྣམས་འབྲེལ་མེད་དོན་གཞན་དུ་འགྱུར་བའི་ཕྱིར་རོ་ཟེར་ནོ། དེ་རེད། ད་འདི་མོ་གི་མཐའ་གཉིས་ཀྱི་རྟགས་ཡིན་སོང་ན་ད་མཐའ་གང་ཁས་བླངས་ན་ར་ད་མི་འགྲིག་གི། གནོད་པ་དེ་ཡོད་གི་མོ། དེ་ད་མཐའ་འདི་གཉིས་ཀ་བཀག་ནོ་གི་སྟེང་ནས་ད་ཁྱབ་བྱེད་བཀག་ནོ་གི་སྟེང་ནས་ད་ཁྱབ་བྱ་རྒྱུ་གི་ད་འབྲས་བུ་རང་བཞིན་གྱིས་སྐྱེས་པ་དེ་ད་བཀག་གོ། རྒྱུ་འབྲས་རང་བཞིན་གྱིས་གྲུབ་པར་སྨྲ་བ་ལ། སྐྱེ་བྱ་སྐྱེད་བྱེད་ལ་འཕྲད་མ་འཕྲད་ཀྱི་རྟོག་པ་གཉིས་པོ་འདི་དག་སྤངས་ནས་ཏེ། དེ་མ་རྟོགས་པའི་རྟོག་པ་གསུམ་པ་གཞན་ཡོད་པར་འགྱུར་བ་མ་ཡིན་པས་ཟེར། འོ་ད་རྒྱུ་འབྲས་རང་བཞིན་གྱིས་གྲུབ་པར་ཁས་བླངས་བཏང་ན་ད། འདིའི་སྐྱེ་བྱ་སྐྱེད་བྱེད་ཀྱི་སྟེང་ནས་འཕྲད་མ་འཕྲད་ཀྱི་དཔྱད་པ་གཏོང་དགོས་ནོ། ད་འདི་གཉིས་ཀའི་མཐའ་འདི་གཉིས་ཀ་མིན་འདི་མེད་གི། འོ་མཐའ་འདི་གཉིས་ཀའི་ཕན་ཆད་ན་ད་མཐའ་གཞན་པ་མེད་ནོ། རྟོག་པ་གཉིས་པོ་འདི་དག་སྤངས་ནས་ཏེ་དེ་མ་རྟོགས་པའི། འོ་ཡ། ད་མཐའ་འདི་གཉིས་ཀ་མ་རྟོགས་པའི་རྟོག་པ་གསུམ་པ། ད་མཐའ་གསུམ་པ་གི་སྟེང་ན་དཔྱད་པ་གཏོང་རྒྱུ་མེད་གི། རྟོག་པ་གསུམ་པ་གཞན་ཡང་ཡོད་པར་འགྱུར་བ་མ་ཡིན་པས་རང་བཞིན་གྱིས་གྲུབ་པའི་རྒྱུས་འབྲས་བུ་མི་སྐྱེད་པ་ཁོ་ནའོ་ཟེར། ད་མཐའ་འདི་གཉིས་ཀ་བཀག་ཡོང་དུས་ད་ཚོ་ད་རང་བཞིན་གྱིས་གྲུབ་པའི་རྒྱུ་གིས་ད་རང་བཞིན་གྱིས་གྲུབ་པའི་འབྲས་བུ་མི་སྐྱེད་པ་དེ་ཁོ་ན། ད་དེ་འགྲུབ་གི་ཟེར་གོ་ནོ། ད་ཁྱབ་བྱེད་བཀག་ནོ་གི་སྟེང་ནས་ཀྱི་ཁྱབ་བྱ་བཀག་གི་ཟེར། དེའི་ཕྱིར་ཅི་སྟེ་ཁྱོད་ཀྱི་ལྟར་རང་བཞིན་གྱིས་གྲུབ་པའི་རྒྱུ་ཡིས་འབྲས་བུ་སྐྱེད་པར་མི་བྱེད་པ་དེའི་ཕྱིར་ཟེར། འོ་ཡ། འོ་ད་རང་བཞིན་གྱིས་གྲུབ་པའི་རྒྱུ་གིས་འབྲས་བུ་སྐྱེད་པར་མི་བྱེད་པ་དེའི་ཕྱིར་འབྲས་བུ་ཞེས་བྱ་བ་རང་བཞིན་གྱིས་ཡོད་པ་མིན་ལ་ཟེར། འོ་ཡ། ད་མཐའ་ག་གཉིས་ཀྱི་སྟེང་ནས་གང་གི་སྟེང་ནས་བརྟགས་ཡས་སོང་ན་ར་ད་སྐྱོན་འཇུག་ནོ། འོ་ཡ། དེ་རེད། དེ་ཕྱིར་ཅི་སྟེ་ཁྱོད་ཀྱི་ལྟར་རང་བཞིན་གྱིས་གྲུབ་པའི་རྒྱུ་ཡིས་འབྲས་བུ་སྐྱེད་པར་མི་བྱེད་པ་དེའི་ཕྱིར་ཟེར། ད་ཕ་རོལ་གི་དངོས་སྨྲ་བ་གིས་རང་བཞིན་གྱིས་གྲུབ་པའི་རྒྱུ་གིས་ད་འབྲས་བུ་དེ་སྐྱེད་ལ་དེ་གསུངས། ད་ཁྱོད་ཀྱི་འདོད་པ་ལྟར་དུ་དེ་སྐྱེད་པར་མི་བྱེད་གི་ཟེར། འོ་ཡ། རང་བཞིན་གྱིས་གྲུབ་པའི་རྒྱུ་གིས་འབྲས་བུ་སྐྱེད་པར་མི་བྱེད་གི། ཁྱོད་ཀྱི་འདོད་པ་ལྟར་དུ་མི་བྱེད་གི་ཟེར། འོ་དེ་གོ། སྐྱེད་པར་མི་བྱེད་པ་དེའི་ཕྱིར་ཟེར། དེའི་རྒྱུ་མཚན་གྱིས་ད་འབྲས་བུ་ཞེས་བྱ་བ་རང་བཞིན་གྱིས་ཡོད་པ་མིན་ལ་ཟེར། འོ་ཡ། ད་འདི་ཡིན་གྱི་ན་ར། དེའི་ཕྱིར་ཅི་སྟེ་ཁྱོད་ཀྱི་ལྟར་རང་བཞིན་གྱིས་གྲུབ་པའི་རྒྱུ་ཡིས་འབྲས་བུ་སྐྱེད་པར་མི་བྱེད་པ་ཟེར་ནས་དེ་སྐད་ཟེར་གྱི་མ་རེད། དེའི་ཕྱིར་ཅི་སྟེ་ཁྱོད་ཀྱི་ལྟར་ཟེར། ད་ཁྱོད་ཀྱི་འདོད་པ་ལྟར་རང་བཞིན་གྱིས་གྲུབ་པའི་རྒྱུ་གིས། འོ་ཡ། འབྲས་བུ་སྐྱེད་ལ་ཟེར་གོ་ནོ་དེ་ཕ་རོལ་དངོས་སྨྲ་བ་གི་འདོད་པ་རེད། འོ་ཁྱོད་ཀྱི་འདོད་པ་ལྟར་དུ་རང་བཞིན་གྱིས་གྲུབ་པའི་རྒྱུ་གིས། རང་བཞིན་གྱིས་གྲུབ་པའི་རྒྱུ་གིས་འབྲས་བུ་སྐྱེད་པར་མི་བྱེད་གི། ཁྱོད་ཀྱིས་བྱེད་ལ་དེ་ཟེར་གོ་གི་ར། ཁྱོད་ཀྱི་འདོད་པ་ལྟར། ཁྱོད་ཀྱི་འདོད་པ་ལྟར་དེ་ལྟར་མི་བྱེད་གི་ཟེར་ནོ། འོ་དེ་འདྲ་རྒྱུ། མི་བྱེད་པ་དེའི་ཕྱིར་ཟེར། འོ་དེའི་རྒྱུ་མཚན་གྱིས་ད་འབྲས་བུ་ཞེས་བྱ་བ་རང་བཞིན་གྱིས་ཡོད་པ་མིན་ལ། རྒྱུ་རྒྱུ་ཉིད་དུ་འཇོག་པའི་རྒྱུ་མཚན་ནི་ཟེར། འོ་ད་རྒྱུ་རྒྱུ་ཉིད་དུ་འཇོག་པའི་རྒྱུ་མཚན། རྒྱུ་རྒྱུ་ཡིན་པར་འཇོག་པའི་རྒྱུ་མཚན་གང་འདྲ་ཟེར་ན། འབྲས་བུ་འབྱུང་བ་ཡིན་ན་ཟེར། འོ་ད་འབྲས་བུ་འབྱུང་བ། འོ་ད་རྒྱུ་དེ་ལ་བརྟེན་ནས་འབྲས་བུ་འབྱུང་བ། འབྲས་བུ་སྐྱེད་བྱེད་ཡིན་ནོ་ད་རྒྱུ་ཡིན་པར་འཇོག་རྒྱུ་རྒྱུ་ཉིད་དུ་འཇོག་པའི་རྒྱུ་མཚན་ནི་འབྲས་བུ་འབྱུང་བ་ཡིན་ན་ཟེར། འོ་ཡ། ད་རྒྱུ་མཚན་འབྲས་བུ་འབྱུང་བ་འདི་རྒྱུ་གི་འཇོག་བྱེད། རྒྱུ་རྒྱུ་ཉིད་དུ་འཇོག་གི། རྒྱུ་ཡིན་པའི་འཇོག་བྱེད་དེ་རེད། འབྲས་བུ་འབྱུང་བ་ཡིན་ན། གལ་ཏེ་འབྲས་བུ་དང་བྲལ་བ་སྟེ་མེད་པར་ཡང་རྒྱུ་རྒྱུ་ཉིད་དུ་འཇོག་ནུས་ན་ནི་ཟེར། འོ་ད་འབྲས་བུ་དང་བྲལ་བ་སྟེ་ཟེར། ད་འབྲས་བུ་མེད་སོང་ན། འོ་ཡ། འབྲས་བུ་མེད་པར་རྒྱུ་རྒྱུ་ཉིད་དུ་འཇོག་མི་ནུས། འཇོག་ནུས་ན་ནི་དེའི་ཚེ་རྒྱུ་ནི་རྒྱུར་འཇོག་པའི་རྒྱུ་མཚན་མེད་པ་ཅན་དུ་འགྱུར་ན་ཟེར། འོ་ད་འབྲས་བུ། འོ་ཡ། རང་བཞིན་གྱིས་གྲུབ་པ་དེ་མེད་སོང་ན། ད་འབྲས་བུ་གཏན་མེད་ཀྱི་ཕ་རོལ་གི་དེ་འདོད་གི། འབྲས་བུ་རང་བཞིན་གྱིས་མ་གྲུབ་དེ་ཟེར་ན་འབྲས་བུ་གཏན་མེད་ཀྱི། འོ་ད་འབྲས་བུ་མེད་སོང་ན་རྒྱུ་རྒྱུ་ཉིད་དུ་འཇོག་མི་ཐུབ། འོ་ད་འབྲས་བུ་མེད་ལ་བསྡད་བཏང་ནས་ར་རྒྱུ་རྒྱུ་ཉིད་དུ་འཇོག་ནུས་ན་ནི་དེའི་ཚེ་རྒྱུ་ནི་རྒྱུར་འཇོག་པའི་རྒྱུ་མཚན་མེད་པ་ཅན་དུ་འགྱུར་ན་ཟེར། ད་རྒྱུ་རྒྱུ་ཡིན་པར་འཇོག་པའི་རྒྱུ་མཚན་མེད་ནི་ཟེར་གི། འདི་ནི་ཡོད་པ་ཡང་མིན་ཏེ་ཟེར། འོ་ད་རྒྱུ་རྒྱུ་ཉིད་དུ་འཇོག་པའི་རྒྱུ་མཚན་མེད་པར་འགྱུར་བ་འདི་ཡོད་པ་མིན་ཟེར། ད་མེད་ཟེར་ན་མི་འགྲིག་གམ། འོ་ཡ། འདི་ནི་ཡོད་པའང་མིན་ཏེ། དེའི་ཕྱིར་རྒྱུ་འབྲས་གཉིས་རང་བཞིན་གྱིས་ཡོད་པ་མིན་ནོ་ཟེར། འོ་དེའི་རྒྱུ་མཚན་གྱིས་ད་རྒྱུ་འབྲས་གཉིས་རང་བཞིན་གྱིས་ཡོད་པ་མིན་ཟེར། འོ་ན་ཁྱོད་ཀྱི་ལྟར་ན་ཇི་ལྟར་ཡིན་ཞེ་ན་ཟེར་ན། ད་རྒྱུ་འབྲས་གཉིས་ཀ་རང་བཞིན་གྱིས་མེད་སོང་ན། ད་ཁྱོད་ཀྱི་ལྟར་ན་ཇི་ལྟར་ཡིན་ཟེར་ནས་ཚུར་དབུ་མ་པ་ལ་དྲིས་བཏང་། འོ་ན་ཁྱོད་ཀྱི་ལྟར་ན་ཇི་ལྟར་ཡིན་ཞེ་ན། རྒོལ་བ་གང་གི་ལྟར་ན་སྐྱེ་བྱ་སྐྱེད་བྱེད་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པ་དེ་ལ། རྒྱུས་འབྲས་བུ་དང་འཕྲད་མ་འཕྲད་ཀྱི་རྟོག་པ་བྱས་ནས་ཕྱོགས་གཉིས་ཀ་ལ་སྐྱོན་དུ་འགྱུར་བ་ཡིན་གྱི་ཟེར། འོ་ཡ། ད་རྒོལ་བ་གང་གི་ལྟར་ན་ཟེར། ད་ཕྱོགས་སྔ་གི་འདོད་པ་ལྟར་སོང་ན་སྐྱེ་བྱ་སྐྱེད་བྱེད་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པ་དེ་ལ། འོ་དེ་ཁས་འདོད་བཏང་ན། ད་རྒྱུས་འབྲས་བུ་དང་འཕྲད་མ་འཕྲད་ཀྱི་རྟོག་པ་བྱས་ནས་ཕྱོགས་གཉིས་ཀ་ལ་སྐྱོན་དུ་འགྱུར་བ་ཡིན་གྱི་ཟེར། དེ་ཁས་མཐའ་གཉིས་ཀྱི་རྟོག་པ་ཡེ་ཡོང་ན་ད་ཕྱོགས་གཉིས་ཀ་ལ་སྐྱོན་འབབ་གི་ཟེར། གང་གི་ཕྱིར། གང་གི་ལྟར་ན་དངོས་པོ་རྣམས་ལོག་པར་ཀུན་བརྟགས་པའི་དབང་གིས་སྐྱེད་ཅིང་ཐ་སྙད་ཙམ་གྱིས་རྟོག་པས་བཞག་པའི་ཕྱིར། རྒྱུ་འབྲས་འདི་དག་གཉིས་ཆར་ཡང་ནི་སྒྱུ་མ་དང་འདྲ་བར་རང་བཞིན་གྱིས་མ་སྐྱེས་པ་ཡིན་ཞིང་ཟེར། ད་གང་གི་ཕྱིར་ཟེར་གོ་ནོ་དེ་རྒྱུ་མཚན་ན་འཇུག་གོ། གང་གི་ལྟར་ན་ཟེར་ནས་ད་རང་བཞིན་གྱིས་མ་གྲུབ་པར་འདོད་པ་གང་གི་ལྟར་ན། ད་རྒོལ་བ་གང་གི་ལྟར་ན་ཟེར་གོ་ནོ་དང་པོ་མོ་ག་ཡིན་ན་དངོས་སྨྲ་བ་གི་ལྟར་ན། གཞུག་མོ་གང་གི་ཕྱིར་ཟེར་གོ་ནོ་འདི་རྒྱུ་མཚན་རེད་མོ། གང་གི་ལྟར་ན་ཟེར་གོ་ནོ་འདི་རང་བཞིན་གྱིས་མ་གྲུབ་པར་འདོད་པ་གང་གི་ལྟར་ན་ཟེར་མོ། ད་དངོས་པོ་རྣམས་ལོག་པར་ཀུན་བརྟགས་པའི་དབང་གིས་སྐྱེད་ཅིང་ཟེར་ནས། འོ་ད་དངོས་པོ་རྣམས་ལོག་པར་ཀུན་བརྟགས་པའི་དབང་གིས་སྐྱེད་ཅིང་དེ་ད་ཟེར་གོ་ནི་རེད། ཐ་སྙད་ཙམ་དུ་དངོས་པོ་རྣམས་ཀྱི་འབྲས་བུ་སྐྱེད་དུས་ད་ཚོ་ཐ་སྙད་ཙམ་དུ་སྐྱེད་པ། འོ་ཡ། རང་བཞིན་གྱིས་མ་གྲུབ་པ། དངོས་པོ་རྣམས་ལོག་པར་ཀུན་བརྟགས་པའི་དབང་གིས་སྐྱེད་ཅིང་། ཐ་སྙད་ཙམ་གྱིས་རྟོག་པས་བཞག་པའི་ཕྱིར་ཟེར། འོ་ཡ། ད་ཐ་སྙད་ཙམ་གྱིས་རྟོག་པས་བཞག་པའི་ཕྱིར། འོ་ཡ། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ན་དཔྱད་མི་བཟོད་ནོ། འོ་ད་ཐ་སྙད་ཙམ་གྱིས་རྟོག་པས་བཞག་པའི་ཕྱིར་ཟེར། ད་ཐ་སྙད་པའི་བློ་གིས་བཞག་ནོ་གི་རྒྱུ་མཚན་གྱིས་དེ་ཟེར། དངོས་པོ་རྣམས་ལོག་པར་ཀུན་བརྟགས་པའི་དབང་གིས་སྐྱེད་ཅིང་ཟེར། ད་འབྲས་བུ་སྐྱེད་དུས་ད་ཚོ་ར། འོ་ཡ། ཟེར་གོ་ནི་རེད། རང་བཞིན་གྱིས་མ་གྲུབ་པ་གི་སྟེང་ནས་སྐྱེད་པ། འོ་ཡ། ད་འདི་བཏགས་ཡོད་ཙམ། འོ་ཡ། ད་མིང་རྐྱང་བཏགས་ཡོད་ཙམ། འོ་དེ་མོ་གི་སྟེང་ནས་ད་འབྲས་བུ་སྐྱེད་པ། འོ་ཡ། དངོས་པོ་རྣམས་ལོག་པར་ཀུན་བརྟགས་པའི་དབང་གིས་སྐྱེད་ཅིང་ཟེར་གོ་ནོ། ཐ་སྙད་ཙམ་གྱིས་རྟོག་པས་བཞག་པའི་ཕྱིར་ཟེར་གོ་ནོ་འདི་རྒྱུ་མཚན་ལ་འཇུག། གང་གི་ཕྱིར་ཟེར་ན་ད་རྒྱུ་མཚན་འདིའི་ཕྱིར་ཟེར་ནོ། འོ་རྒྱུ་འབྲས་འདི་དག་གཉིས་ཆར་ཡང་ནི་ཟེར་ན་ད། རྒྱུ་འབྲས་འདི་དག་གཉིས་ཆར་ཡང་ནི་ཟེར། རྒྱུ་འབྲས་གཉིས་ཀ་ད་སྒྱུ་མ་དང་འདྲ་བར་རང་བཞིན་གྱིས་མ་སྐྱེས་པ་ཡིན་ཞིང་ཟེར་ན་ད་རང་བཞིན་གྱིས་མ་སྐྱེས་པ་ཡིན་པར་ཁས་ལེན་ནོ། རང་བཞིན་གྱིས་གྲུབ་པ་མེད་ཀྱང་རབ་རིབ་ཅན་གྱིས་དམིགས་པའི་སྐྲ་ཤད་ལ་སོགས་པ་ལྟར་ཟེར། འོ་ད་རང་བཞིན་གྱིས་གྲུབ་པ་མེད་ན་ར་ད་རབ་རིབ་ཅན་གྱིས་དམིགས་པའི་སྐྲ་ཤད་ལ་སོགས་པ་ལྟར། ད་རབ་རིབ་ཅན་ལ་སྐྲ་ཤད་སྣང་གོ་ནོ་དེ་བཞིན་དུ། ཐ་སྙད་པའི་རྣམ་པར་རྟོག་པ་ཙམ་གྱིས་འཇོག་པའི་ཡུལ་དུ་འགྱུར་བ་ལ་ནི་ཟེར། འོ་ད་ཐ་སྙད་པའི་རྣམ་རྟོག་ཙམ་གྱིས་ད་རྒྱུ་འབྲས་གཉིས་ཀ་འོ་དེ་ལྟར་འཇོག་པའི་ཡུལ་དུ་འགྱུར་བ་ལ་ནི་ཟེར། འགྱུར་བ་ལ་ནི་རང་བཞིན་གྱིས་གྲུབ་པའི་རྒྱུ་འབྲས་ཁས་ལེན་པ་ལ་བཀོད་པའི་ཟེར། འོ་ད་རང་བཞིན་གྱིས་གྲུབ་པའི་རྒྱུ་འབྲས་དེ་ཁས་ལེན་མཁན་དེ་ལ་བཀོད་ནོ་གི་སྐྱོན། འོ་ཡ། ཕྲད་མ་ཕྲད་ཀྱི་བཤད་པ་ལྟར། བཀོད་པའི་སྐྱོན་མཚུངས་པ་བསམ་དུ་མེད་པ་ཉིད་དོ་ཟེར། ད་བཀོད་པའི་སྐྱོན་དེ་དངོས་སྨྲ་བ་ལ། ད་དངོས་སྨྲ་བ་གིས་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་ཁས་བླངས་ཐུབ་ན་ད། རྒྱུའི་འབྲས་བུ་ཕྲད་ནས་སྐྱེ་གི་ན་མ་ཕྲད་པར་སྐྱེ་གི་ཟེར་ནས་དེ་གི་ད་བཤད་པ་དེའི་སྟེང་ནས་ཕྲད་མ་ཕྲད་ཀྱི་བཤད་པ་གི་སྟེང་ནས་ད་འགོག་གོ་གི་མོ། འོ་ད་དེ་གི་དངོས་སྨྲ་བ་ལ་བཀོད་ནོ་གི་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་ཁས་ལེན་པ་ལ་ཧ་ར་ཕྲད་མ་ཕྲད་ཀྱི་བཤད་པ་གི་སྟེང་ནས་ད་བཀོད་པའི་སྐྱོན། འོ་བཀོད་པའི་སྐྱོན་དེ་མཚུངས་པ་བསམ་དུ་མེད་པ་ཉིད་དོ་ཟེར། ད་ཚུར་ར་ཐལ་འགྱུར་བ་ལ། འོ་ཡ། ད་དེ་མཚུངས་པར་འཇུག་པ་དེ་ད་བསམ་དུ་མེད་པ་ཉིད་དོ་ཟེར། འོ་ད་མཚུངས་པར་འཇུག་པ་མི་འདོད་པ་ཉིད་དོ་ཟེར་ནོ། ད་དེ་ཚུར་མི་འཇུག་ཟེར་ནོ། ད་ཐལ་བ་དེ་དངོས་སྨྲ་བ་ལ་འཇུག་ནོ་མིན་ཏེ། ད་ཚུར་ཐལ་འགྱུར་བ་རང་བཞིན་གྱིས་མེད་པ་ཁས་ལེན་མཁན། རྒྱུ་འབྲས་རང་བཞིན་གྱིས་མེད་པ་ཁས་ལེན་མཁན་དེ་ལ་ད་སྐྱོན་དེ་ཚུར་མི་འཇུག་ཟེར་ནོ་ལྟར། འོ་ཡ། དེའི་ཕྱིར་ཟེར་ནོ། འོ་ད་སྐྱོན་མི་འཇུག་ནོ་གི་རྒྱུ་མཚན་དེའི་ཕྱིར། བདག་ལ་ཇི་སྐད་བཤད་པའི་ཕྲད་མ་ཕྲད་ཀྱི་སྐྱོན་དུ་མི་འགྱུར་ཞིང་ཟེར་ནོ། འོ་ཡ། ད་ཇི་སྐད་བཤད་པའི་དངོས་སྨྲ་བ་ལ་བསྟན་ནོ་གི་ཕྲད་མ་ཕྲད་ཀྱི་སྐྱོན་དུ་མི་འགྱུར། རྒྱུ་འབྲས་རང་བཞིན་གྱིས་གྲུབ་པ་ཁས་མ་བླངས་ན་ད་དེ་གི་རྟོག་པ་དེ་ད། རྟོག་པ་དེའི་སྟེང་ནས་ད་འགག་ས་མི་འགྱུར། འོ་ཡ། ཕྲད་ནས་ར་མི་སྐྱེ་ནོ། མ་ཕྲད་པར་མི་སྐྱེ་ནོ་གི་རྒྱུ་མཚན་གྱིས་ད་རང་བཞིན་གྱིས་མ་གྲུབ་དུ་ཟེར། འོ་ཡ། རང་བཞིན་གྱིས་གྲུབ་སོང་ན་ད་ཕྲད་མ་ཕྲད་ཀྱི་རྟོག་པ་དེ་འཇུག་གོ། བཤད་པ་གི་དང་བཤད་པ་དེ་འཇུག་གོ། འོ་ཡ། ཕྲད་མ་ཕྲད་ཀྱི་བཤད་པ་དེའི་སྟེང་ནས་དཔྱད་ལས་སོང་ན་ད་དཔྱད་བཟོད་པ་ཟིག་ཡོང་དགོས་ནོ། ད་དཔྱད་མི་བཟོད་གོ། འོ། གང་ཁས་བླངས་ན་ར་སྐྱོན་འཇུག་གོ། འོ་དེའི་རྒྱུ་མཚན་གྱིས་ད་འདི་རང་བཞིན་གྱིས་མ་གྲུབ་པ་ཡིན། འོ་ད་དེའི་ཕྱིར་བདག་ལ་ཇི་སྐད་བཤད་པའི་ཕྲད་མ་ཕྲད་ཀྱི་སྐྱོན་དུ་མི་འགྱུར་ཞིང་། འཇིག་རྟེན་ལ་གྲགས་པ་ཡི་དངོས་པོ་མ་བརྟགས་པར་གྲུབ་པ་ཟེར་ནོ། ད་འཇིག་རྟེན་ལ་གྲགས་པ་ཡི་དངོས་པོ་མ་བརྟགས་པར་གྲུབ་པ། མ་བརྟགས་མ་དཔྱད་པར་གྲུབ་པ། ཐ་སྙད་ཙམ་དུ་གྲུབ་པ། འཇིག་རྟེན་ལ་གྲགས་པ་ཡི། འོ་ཡ། ད་འཇིག་རྟེན་ལ་གྲགས་པ་ལྟར་ད་མ་བརྟགས་མ་དཔྱད་པར་གྲུབ་པ། རྒྱུ་འབྲས་དང་ཤིང་རྟ་ལ་སོགས་པ་རྣམས་ཀྱང་ཡོད་པས་ཟེར། འོ་ད་དེ་ལྟར་ཡོད་པས་ཡོད་ཚུལ་དེ་མོ་གི་སྟེང་ནས་ད་ཡོད་ནོ་གི་ཐམས་ཅད་འགྲུབ་བོ་གསུངས། འོ་ད་ཡོངས་རྫོགས་ད་རང་བཞིན་མེད་པར་སྨྲ་བ། ངོ་བོ་ཉིད་མེད་པར་སྨྲ་བ་གི་ལུགས་ལ་ད་ཐམས་ཅད་པོ་ད་འགྲུབ་ཐུབ་གི། ད་འཇོག་ཐུབ་གི་གསུངས། འོ་ད། འདིར་འབྲས་བུའི་དགག་བྱའི་ཁྱད་པར་རང་བཞིན་གྱིས་དང་རང་གི་ངོ་བོས་གྲུབ་པ་སོགས་ཀྱི་རྒྱུ་འབྲས་ལ་གནོད་པ་བརྗོད་པ་ཟེར། འོ་ད་འགྲེལ་པ་གི་རང་འགྲེལ་ན། དགག་བྱ་གི་ཁྱད་པར་རང་བཞིན་གྱིས་ཟེར་ནས་རང་གི་ངོ་བོས་གྲུབ་པ་ཟེར་ནས་རང་བཞིན་གྱིས་གྲུབ་པ་ར་རང་གི་ངོ་བོས་གྲུབ་པ་ཟེར། འོ་དེ་མོ་གི་དགག་བྱ་ལ་ཁྱད་པར་སྦྱར་རེ་བསྡད་དང་ད་རྒྱུ་འབྲས་ལ་གནོད་པ་བརྗོད་པ། འོ་དེ་རེད། རྒྱུ་འབྲས་ལ་གནོད་པ་བརྗོད་པ། རང་བཞིན་གྱིས་མེད་པ་སྒྱུ་མ་ལྟར་སྨྲ་བ་ལ་ཚུར་ལ་བཟློག་ན་མི་འཇུག་ཅེས་སྨྲ་དགོས་པ་ཡིན་གྱི་ཟེར། འོ་ད་རང་བཞིན་གྱིས་མེད་པ། འོ་ཡ། རྒྱུ་འབྲས་རྣམས་རང་བཞིན་གྱིས་མེད་པ་སྒྱུ་མ་ལྟར་ཁས་ལེན་པ་ལ་ད་ཚུར་ལ་བཟློག་ཡིན་ནས། འོ་ད་གནོད་བྱེད་དེ་ཁྱོད་ར་འཇུག་གི་ཟེར་ནས་ཚུར་ལ་བཟློག་ཡིན་ནས་དེ་ན་ད་མི་འཇུག་དེ་ཟེར། རྒྱུ་འབྲས་རང་བཞིན་གྱིས་གྲུབ་པ་ཁས་བླངས་ན་ད་གནོད་པ་འཕྲལ་མ་འཕྲལ་གྱི་གནོད་པ་ར་དེ་མོ་དེའི་བཤད་པ་དེའི་སྟེང་ནས་གནོད་པ་འཇུག་ནོ་མ་གཏོགས། ད་རང་བཞིན་གྱིས་མེད་པ་སྒྱུ་མ་ལྟར་ཁས་བླངས་བཏང་ན། ད་ཕ་རོལ་ལ་འཇུག་ནོ་གི་གནོད་པ་དེ་ཚུར་བཟློག་ཡིན་ནས། ཐལ་བ་དེ་ཚུར་བཟློག་ཡིན་ནས་འཕངས་ན་ད་མི་འཇུག་ཟེར་ནོ། འོ་ཡ། ཞེས་སྨྲ་དགོས་པ་ཡིན་གྱི་ཟེར་ནོ། འོ་དེ་ལྟར་སྨྲ་དགོས། ཅེས་སྨྲ་དགོས་པ་ཡིན་གྱི་རང་བཞིན་གྱིས་གྲུབ་པ་དང་ཡོད་པ་གཉིས་ཀྱི་ཁྱད་པར་མ་ཕྱེད་པས། འོ་ད་རང་བཞིན་གྱིས་ཡོད་པ་ར་ཡོད་པ་གཉིས་ཀྱི་ཁྱད་པར་མ་ཕྱེད་ནོ། རང་བཞིན་གྱིས་གྲུབ་པ་དང་ཡོད་པ་གཉིས་ཀྱི་ཟེར་ད་དེ། ཡོད་པ་གཉིས་ར་མེད་པ་གཉིས་ཟེར་གོ་ནོ། ད་རང་བཞིན་གྱིས་ཡོད་པ་ར་ཡོད་པ་གཉིས་ཀྱི་ཁྱད་པར་མ་ཕྱེད་ནོ། རང་བཞིན་གྱིས་ཡོད་པ་ར་ཡོད་པ་ཙམ་གྱི་ཁྱད་པར་མ་ཕྱེད་ནོ་གི། འོ་ཡ། ལན་ལྟར་སྣང་འབའ་ཞིག་འདེབས་པ་མི་བྱའོ་ཟེར། ད་འདི་གི་ཁྱད་པར་མ་ཕྱེད་ལ་དེ་དང་ད་ལན་ལྟར་སྣང་འབའ་ཞིག་འདེབས་པ་ད་ད་ཐལ་འགྱུར་བ་རང་གིས་ད་མི་བྱ་ཟེར། འོ་དེ་མོ་གི་ལན་ལྟར་སྣང་བཏབ་ན་ད་མི་འགྲིག་འོ་ཡ། ད་རང་བཞིན་གྱིས་གྲུབ་པ་ར་ཡོད་པ་གཉིས་ཀྱི་ཁྱད་པར་མ་ཕྱེད་ལ་དེ་དང་ནས་ལན་བཏབ་ན་ད་ལན་ལྟར་སྣང་གི་ལོག་ཆོག་འོ་ཡ། ད་ཐལ་འགྱུར་བ་གི་ལུགས་གོ་ནོ་ཧ་ཅང་གི་ལེགས་ན། ངོ་ཉིད་མ་ར་དངོས་སྨྲ་བ་གི་ཚུར་ཡང་ཁྱོད་ར་ཐལ་བ་དུ་འཇུག་ག་ཟེར་ནས་ཚུར་གནོད་པ་བཏང་ནས་དེ་ན་ད་ལན་ཞིག་གི་རྣམ་པར་དག་པ་ད་འདེབས་ཐུབ་ནི་རེད། འོ་ཡ། ད་སུ་གོ་ནི་རེད། ཐལ་འགྱུར་བ་གི་སུ་གོ་ནི་རེད། གྲུབ་མཐའ་དེ་གོ་ནོ་མ་ཧྲ་ན། ད་ལན་བཏབ་ན་ད་ལན་ལྟར་སྣང་གི་འགྱོ་དགོས་ནི་རེད། ད་རང་བཞིན་གྱིས་ཡོད་པ་ར་ཡོད་པ་གཉིས་ཀྱི་ཁྱད་པར་ཕྱེ་མ་ཐུབ་ནོ་གི་སྟེང་ནས་ལན་བཏབ་ན་ད་ཡོངས་རྫོགས་ལན་ལྟར་སྣང་གི་འགྱོ། འོ་དེ་རེད། འོ་དེ་མོ་རང་བཞིན་གྱིས་ཡོད་པ་ར་ཡོད་པ་གཉིས་ཀྱི་ཁྱད་པར་མ་ཕྱེ་ཡ་དེ་སྟེང་ནས་ད་ལན་ལྟར་སྣང་འབའ་ཞིག་འདེབས་པ་མི་བྱའོ་ཟེར། འོ་དེ་ཁས་ལན་ལྟར་སྣང་བཏབ་ན་ད། ད་འདི་སུ་གོ་ནི་རེད། དངོས་སྨྲ་བ་གི་རྩོད་པ་དེ་ཟློག་ཐུབ་གི་མེད་ནོ། འོ་ད་དེ་འགྱོ་གོ་ནི་རེད། རང་གི་རྩོད་སྤོང་ཨ་ཙི་ཟིག་ཡེད་ཐུབ་གི་མེད་ནོ། སྐྱོན་སྤོང་དེ་ཡེད་ཐུབ་གི་མེད་ནོ། དེ་ན་ད་རང་གི་ཐལ་འགྱུར་བ་གི་གྲུབ་མཐའ་དེ་གོ་ནོ་མ་ཧྲ་ནི། ཡང་དེ་ནས་གསུམ་པ་ལ་གཉིས་ཟེར། གསུམ་པ། ད་འདི། དེ་ལ་གཞན་གྱི་རྩོད་པ་སྤོང་བ་ལྟར་ལ། དེ་ལ་གཞན་གྱི་རྩོད་པ་སྤོང་བ། ད་བུམ་སྣམ་སོགས་ཀྱི་དངོས་པོ་ལ་རིགས་འགྲེ་འདྲ་མོ་སྦྱར་རེ་དེ་དང་ནི། ད་རྒྱུ་དང་འབྲས་བུའི་དངོས་པོ་ལ་འགྲེ་བ་འོ་དེ་རེད། འོ་ཡ། ད་རྒྱུ་འབྲས་ཀྱི་སྟེང་ནས་འཕྲལ་མ་འཕྲལ་གྱི་བཤད་པ་ར་དེའི་སྟེང་ནས་ད་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་གང་གི་ཁས་བླངས་བཏང་ན་དེའི་སྟེང་ན་གནོད་པ་གཏོང་དགོས། ད་དེ་ལ་གཞན་གྱི་རྩོད་པ་སྤོང་བ་དེ། དེ་ལ་ད་གཞན་གྱི་རྩོད་པ་བཀོད་དང་ཚུར། ན་ཁྱོད་ར་རྩོད་པ་དེ་འཇུག་གི་ཟེར་ནས་ཚུར་རྩོད་པ་བཀོད་བཏང་ན་ད་དེ་ལན་བཏབ་ནས་ད་རྩོད་པ་དེ་སྤོང་དགོས། གསུམ་པ་ལ་གཉིས། རྒྱུ་འབྲས་རང་བཞིན་གྱིས་གྲུབ་པ་འགོག་པ་ལ་སྐྱོན་མཚུངས་པའི་རྩོད་པ། འོ་ད་ཁྱེད་དངོས་པོ་མེད་པར་སྨྲ་བ། འོ་ཁྱེད་རྒྱུ་འབྲས་དངོས་སྨྲ་བ་གི་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་དེ་བཀག་ཡོང་ན་ད་ཕྱིར་ར་ཁྱོད་ར་སྐྱོན་མཚུངས་གི་ཟེར་ནས་ད་དངོས་སྨྲ་བ་གི་ཚུར་ར་རྩོད་པ་བཀོད་དང་། འོ་དེ་གི་དངོས་སྨྲ་བ་གི་ཚུར་ར་རང་གི་བཀོད་ནོ་གི་རྩོད་པ། དེ་ནས་རང་ལ་སྐྱོན་མི་མཚུངས་པའི་ལན་བསྟན་པའོ་ཟེར། ད་རང་ལ་སྐྱོན་དེ་མཚུངས་པར་མི་འཇུག་ནོ་གི་ལན་དེ་འདེབས་རྒྱུ། ལན་བསྟན་པའོ་ཟེར། དང་པོ་ནི། འདིར་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་བཀག་པའི་ལན་དུ་ཟེར། འོ་ད་འཕྲལ་མ་འཕྲལ་གྱི་བཤད་པ་གི་སྟེང་ནས་བཤད་པ་ཡི་རིགས་དེ་དང་ད་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་བཀག་ནོ་གི་ལན་ན། འོ་ཡ། རྒྱུ་འབྲས་རང་བཞིན་གྱིས་གྲུབ་པ་དེ་ཐལ་འགྱུར་བ་གི་དངོས་སྨྲ་བ་དེ་གིས་བཀག་ཡི་སོང་ན་ད་དངོས་སྨྲ་བ་གི་ཚུར་ད་ལན་ཆི་ཟིག་ལན་ན་ད་རྩོད་པ་ཆི་ཟིག་བཀོད་གི་དེ་ཟེར་ན་ད་ཁ་ཅིག་ཟེར། འདི་སྐད་དུ་ཟེར། རྒྱུས་འབྲས་བུ་སྐྱེད་པ་ལ་འཕྲལ་མ་འཕྲལ་གྱི་རྟག་པ་བྱེད་པ་ནི་ཁྱེད་ལའང་མཚུངས་སོ་ཟེར། འོ་ད་རྒྱུ་གིས་འབྲས་བུ་སྐྱེད་པ་ལ་འཕྲལ་མ་འཕྲལ་གྱི་རྟག་པ་ བྱས་ནས་ང་འགོག་གོ་ནོ་དེ་ཡིན་ན་ཁྱོད་ར་ཕྱིར་ར་ཐལ་བ་དེ་ད་ཁྱོད་ར་མཚུངས་པར་འབབ་གི་དེ་ཟེར་དང་། ཁྱེད་ལ་ཡང་མཚུངས་སོ། ཇི་ལྟར་ཞེ་ན་ཟེར། ཆི་གིས་མཚུངས་གི་དེ་ཟེར་ན་ཁྱོད་ཀྱིས་སུན་འབྱིན་པ་འདིས་སུན་དབྱུང་བྱ་ཕྲད་ནས་སུན་འབྱིན་ནམ། ཁྱོས་སུན་འབྱིན་བྱེད་ཀྱི་རྒྱུ་མཚན་བཀོད་ལས་དེ་དང་ད་ང་ལ་གནོད་བྱེད་གཏོང་དགོས་གི། འོ་ཡ། ད་རྒྱུ་མཚན་དེ་གནོད་བྱེད་རེད། འོ་ཡ། ད་ཕ་རོལ་གི་འདོད་པ་དེ་ཡིན་ན་གནོད་བྱ་རེད། སུན་འབྱིན་པ་ར་སུན་དབྱུང་བྱ་ཟེར། ད་གནོད་བྱེད། སུན་འབྱིན་པ་དེ་གཏན་ཚིགས་གོ་དགོས། འོ་ཡ། ད་ད་གི་སུན་དབྱུང་བྱ་དེ་དགག་བྱ་གཏན་ཚིགས་དེ་གི་འགོག་རྒྱུ་གང་ཡིན་པ་དེ་གོ་དགོས། ཁྱེད་ང་འདི་ཁའི་གནོད་པ་གཏོང་དགོས་གི་ར། རྒྱུ་མཚན་བཀོད་ལས་བསྡད་བཏང་ནས་འདི་ཁའི་གནོད་པ་འདི་ཁའི་གཏོང་དགོས་གི་ར། དེ་འདུག་ན་ཁྱོད་ལ་ར་འདི་གི་འཕྲད་མ་འཕྲད་གི་རྟོག་པ་འདི་ཁྱོད་ལ་ར་མཚུངས་པར་འཇུག་གི། འོ་ཡ། ཁྱོད་ཀྱིས་སུན་འབྱིན་པ་འདིས། འོ་ཡ། ཁྱེད་རང་འདི་ཁའི་སུན་འབྱིན་གཏོང་དགོས་ནོ་འདི་གི། འོ་ཡ། སུན་དབྱུང་བྱ་ཕྲད་ནས་སུན་འབྱིན་ནམ། སུན་འབྱིན་བྱེད་ར་སུན་དབྱུང་བྱ་གཉིས་ཀ་ཕྲད་ནས་སུན་འབྱིན་དགོས་ནས་ནི། འོ་ཡ། མ་ཕྲད་པར་སུན་འབྱིན་པ་ཡིན་ཞེས་པའི་ཉེས་པ་འདི་ནི་ཁྱོད་ལ་ཡང་འགྱུར་བ་མ་ཡིན་ནམ་སྟེ་ཡིན་ཏེ་ཟེར། ཁྱོད་ལ་ར་མཚུངས་པར་འཇུག་གི་ཡིན་ཏེ། འདི་ལྟར་ཟེར། གལ་ཏེ་ཕྲད་ནས་སུན་འབྱིན་ན་ཟེར། འོ་ད་ཕྲད་ནས་སུན་འབྱིན་དགོས་ནོ་ཡིན་ན། གཅིག་ཏུ་འགྱུར་བས་ཟེར། གནོད་བྱེད་ར་གནོད་བྱ་གཉིས་ཀ་ད་གཅིག་གི་ལོག་འགྱོ་གི་ཟེར། འོ་ཡ། འགོག་བྱེད་ཀྱི་གཏན་ཚིགས་ར་འོ། དེ་ག་དགག་བྱ་དེ་གཉིས་ཀ་ད་གཅིག་གི་ལོག་འགྱོ་གི་ཟེར། གནོད་བྱ་གནོད་བྱེད་གཉིས་ཀ་གཅིག་གི་ལོག་འགྱོ་གི་ཟེར། འོ་ཡ། གལ་ཏེ་ཕྲད་ནས་སུན་འབྱིན་ན་གཅིག་ཏུ་འགྱུར་བས་གང་གིས་གང་སུན་འབྱིན་ཟེར། འོ་གཉིས་ཀ་གཅིག་གི་འདྲེས་སོང་ཟིག་དེ་ན་ད་སུན་འབྱིན་བྱེད་གང་ཡིན་ནས་སུན་དབྱུང་བྱ་གང་ཡིན་ནས། ད་འབྱེད་མི་ཐུབ་ནི་ཟིག་གི་ལོག་འགྱོ་བ་ཟེར། འོ་ད་སུན་དབྱུང་བྱ་ར་སུན་འབྱིན་བྱེད་གཉིས་ཀ་ཐ་དད་དུ་མེད་པ་འོ་དེ་མོ་ཟིག་གི་ལོག་འགྱོ་བ་ཟེར། གཅིག་ཏུ་འགྱུར་བས་གང་གིས་གང་སུན་འབྱིན་ཟེར། འོ་དེ་རེད། འོན་ཏེ་མ་ཕྲད་པར་སུན་འབྱིན་ན་ནི་ཟེར། ཡང་མ་ཕྲད་ལ་ནི་སུན་འབྱིན་ཐུབ་ན། མ་ཕྲད་པར་མཚུངས་པ་ཐམས་ཅད་ཀྱིས་ད་ཁྱེད་སྔ་ན་མ། རྒྱུ་གི་འབྲས་བུ་མ་ཕྲད་ལ་ནི་སྐྱེ་ལེ་ཟེར་ན་ད་མ་ཕྲད་ནོ་ཡོངས་རྫོགས་ཀྱིས་ད་འབྲས་བུ་དེ་སྐྱེ་གོ་གི་ཟེར་ནས་ཁྱེད་ང་དེ་ཁའི་གནོད་པ་གཏོང་གོ་ནོ། འོ་ད་མ་ཕྲད་ལ་ནི། སུན་འབྱིན་བྱེད་ར་སུན་དབྱུང་བྱ་གཉིས་ཀ་མ་ཕྲད་ལ་ནི་སུན་འབྱིན་ཐུབ་ན། སུན་འབྱིན་ན་ནི་མ་ཕྲད་པར་མཚུངས་པ་ཐམས་ཅད་ཀྱིས་ཟེར། འོ་ད་མ་ཕྲད་པར་མཚུངས་པ་ཐམས་ཅད་ཀྱིས་ད་སུན་འབྱིན་པར་འགྱུར་བས་ཟེར། འོ་ད་གཏན་ཚིགས་ཡིན་མིན་ཐམས་ཅད་ཀྱིས་ད་དེ་གནོད་ནི་ཟིག་གནོད་ལ་ཟེར་ཁས་ལེན་དགོས་གི་ཟེར། འོ་ཡ། མ་ཕྲད་པར་མཚུངས་པ་ཐམས་ཅད་ཀྱིས་སུན་འབྱིན་པར་འགྱུར་བས་མི་རིགས་ལ་ཟེར། དེ་མི་འགྲིག་གི། རྟོག་པ་གཉིས་པོ་འདི་ལས་གཞན་པའི་རྟོག་པ་གསུམ་པ་ཡང་མེད་དོ་ཟེར། འོ་ད་རྟོག་པ་གཉིས་པོ་འདི་ཡན་ཆད་ན་ད་མཐའ་གསུམ་གྱི་རྟོག་པ་དེ་མེད་གི། རྟོག་པ་གསུམ་པ་ཡང་མེད་དོ་ཟེར། དེ་ལྟར་བྱས་ན་ཁྱོད་ཀྱིས་སུན་འབྱིན་པ་ལ་སུན་དབྱུང་བྱ་སུན་འབྱིན་པའི་ནུས་པ་མེད་པས་ཟེར། འོ་ད་འདི་ཁའི་ཕྲད་མ་ཕྲད་ཀྱི་སྟེང་ནས་བརྟགས་སོང་ན་གང་ར་གནོད་པ་འབབ་གི། འོ་དེ་ཁའི་སོང་ན་ཁྱོད་ཀྱིས་སུན་འབྱིན་པ་ལ་ད་ཁྱོད་ཀྱིས་སུན་འབྱིན་བྱེད་དེ་ལ་ད་སུན་དབྱུང་བྱ་སུན་འབྱིན་པའི་ནུས་པ་དེ་ད་མེད་ནོ་ཁས་ལེན་དགོས་གི། སུན་འབྱིན་པའི་ནུས་པ་མེད་པས་ཟེར། འོ་ཡ། ཁྱོད་ཀྱི་སུན་འབྱིན་ཉིད་སུན་ཕྱུང་བ་ཡིན་པས་ཟེར། འོ་ཡ། ཁྱོད་ཀྱི་སུན་འབྱིན་ཉིད་སུན་ཕྱུང་བ་ཡིན་པས་ཟེར། ད་ཁྱོད་ཀྱི་སུན་འབྱིན། ཁྱེད་ང་ལ་སྐྱོན་བསྟན་ནོ་དེ་ད་སུན་ཕྱུང་བ་རེད་ཟེར། ད་རང་གིས་རང་གི་སུན་ཕྱུང་བཏང་ཟིག་ཟེར། འོ་དེ་རེད། རང་གིས་རང་གི་གནོད་པ་བསྟན་བཏང་ཟིག་ཟེར། ཁྱོད་ཀྱི་སུན་འབྱིན་ཉིད་སུན་ཕྱུང་བ་ཡིན་པས་ཟེར། ཁྱེད་ང་ལ་གནོད་བྱེད་བསྟན་པ་དེ་ད་རང་གིས་རང་གི་ད་སུན་ཕྱུང་བཏང་ཟིག་རང་གིས་རང་གི་བཀག་བཏང་ཟིག་ཟེར། སུན་ཕྱུང་བ་ཡིན་པས་ཤུགས་ཀྱིས་ན་ཟེར། རྒྱུ་འབྲས་ཀྱི་དངོས་པོ་ཡང་རང་བཞིན་གྱིས་གྲུབ་པ་ཉིད་དོ་ཞེས་བསྟན་པའི་ཕྱིར་སྨྲས་པ་ཟེར། འོ་ད་འདི་མོ་གི་སྟེང་ནས་སོང་ན་ད་དེ་གི་རིགས་པ་འདི་གི་ཤུགས་ཀྱིས་ད་རྒྱུ་འབྲས་ཀྱི་དངོས་པོ་ཡིན་གྱི་ན་ར་ད་རང་བཞིན་གྱིས་གྲུབ་ནོ་གི་འོ་ཡ་ཁས་ལེན་དགོས་གི་ཟེར་ནས། དངོས་སྨྲ་བ་གི་ད་ཚུར་ད་རང་བཞིན་གྱིས་གྲུབ་པ་ཉིད་དོ་ཞེས་བསྟན་པའི་ཕྱིར་སྨྲས་པ་ཟེར། ད་ཚུར་ཕྱོགས་སྔ་གི་ད་ངོ་བོ་ཉིད་མེད་པར་སྨྲ་བ་ལ་ཚུར་སྨྲས་ནོ་འོ་དེ་རེད། འོ་ད་འདི་གི་སུན་འབྱིན་བྱེད་ར་སུན་དབྱུང་བྱ་གཉིས་ཀ་ཕྲད་མ་ཕྲད་ཀྱི་སྟེང་ནས་དཔྱད་པ་གཏོང་གོ་ནོ་འདི་ཡིན་གྱི་ན་ར། སུན་འབྱིན་བྱེད་ར་སུན་དབྱུང་བྱ་གཉིས་ཀ་རང་བཞིན་གྱིས་གྲུབ་པར་ཁས་བླངས་གཏོང་གྱི་ན། ངོ་བོ་ཉིད་མེད་པར་སྨྲ་བ་ཐལ་འགྱུར་བ་གི་སུན་དབྱུང་བྱ་ར་སུན་འབྱིན་བྱེད་གཉིས་ཀ་རང་བཞིན་གྱིས་གྲུབ་པར་ཁས་བླངས་གཏོང་གྱི་ན། དངོས་སྨྲ་བ་གི་ཚུར་ར་ཁྱོད་ལ་ར་ཐལ་བ་དེ་མཚུངས་པར་འཇུག་གི་ཟེར་ནོ། རྩོད་པ་དེ་མཚུངས་པར་འཇུག་གི་ཟེར་ནོ་ད་ངོ་མ་གི་འཇུག་ནི་རེད། འོ་དབུ་མ་བ་གི་སུན་འབྱིན་བྱེད་ར་སུན་དབྱུང་བྱ་གཉིས་ཀ་རང་བཞིན་གྱིས་གྲུབ་པར་ཁས་མ་ལེན། རང་བཞིན་གྱིས་གྲུབ་པར་ཁས་མ་བླངས་ན་ཕྲད་མ་ཕྲད་ཀྱི་འདི་གི་རྟོག་པ་འདི་མི་འཇུག་གི། འོ་ཡ། འོ་ད་འདི་གི་ཕྲད་ནས་ར་སུན་མི་འབྱིན་གི། མ་ཕྲད་པར་ར་སུན་མི་འབྱིན་ནོ་གི་རྒྱུ་མཚན་གི་ད་སུན་འབྱིན་བྱེད་ར་སུན་དབྱུང་བྱ་གཉིས་ཀ་ད་རང་བཞིན་གྱིས་མེད། འོ་ད་རང་བཞིན་གྱིས་མེད་ནོ་འོ་དེ་ཁས་བླངས་ནོ་སྟེང་ནས་ད་སུན་འབྱིན་བྱེད་དེ་ད་སུན་དབྱུང་བྱ་དེ་སུན་འབྱིན་ཐུབ་ནོ། འོ་ཡ། དེ་གཉིས་རང་བཞིན་གྱིས་མ་གྲུབ་ར་རང་བཞིན་གྱིས་གྲུབ་གཏོང་ཉིད་ན་སུན་འབྱིན་མི་ཐུབ། སུན་འབྱིན་བྱེད་དེ་གི་སུན་དབྱུང་བྱ་དེ་སུན་འབྱིན་མི་ཐུབ་གི། འོ་ཡ། ད་རང་བཞིན་གྱིས་མ་གྲུབ་ནོ་གི་སྟེང་ནས་ད་སུན་འབྱིན་ཐུབ་གི་ཟེར་གོ། བསྟན་པའི་ཕྱིར་སྨྲས་པ། གང་གི་ཚེ་སུན་འབྱིན་ལྟར་སྣང་དེ་སྐད་སྨྲ་ཞིང་། རང་གི་ཕྱོགས་ཁོ་ན་རྣམ་པར་འཇོམས་པ་དེའི་ཚེ་ཟེར། འོ་ད་དངོས་སྨྲ་བ་ལ་ད་ཟེར་གོ་ནི། ཁྱེད་ཚུར་ང་གནོད་བྱེད་བསྟན་ནོ་ད་གནོད་བྱེད་ལྟར་སྣང་རེད་ཟེར། གཏན་ཚིགས་ལྟར་སྣང་རེད་ཟེར། འོ་སུན་འབྱིན་ལྟར་སྣང་དེ་སྐད་སྨྲ་ཞིང་ཟེར། ངོ་བོ་ཉིད་མེད་པར་སྨྲ་བ་ཁྱོད་ཀྱིས་ད་སུན་འབྱིན་ལྟར་སྣང་དེ་སྐད་སྨྲ་གི། སྨྲ་ཞིང་། རང་གི་ཕྱོགས་ཁོ་ན་རྣམ་པར་འཇོམས་པ་དེའི་ཕྱིར་ཟེར། ད་རང་གིས་རང་གི་ད་ང་འགོག་རྒྱུ་ཟེར། ད་རང་གིས་རང་གི་ད་བཅོམ་མི་ཆོག་གི་ཟེར། རང་གི་ཕྱོགས་ཁོ་ན་རྣམ་པར་འཇོམས་པ་དེའི་ཚེ་ཟེར། ཁྱོད་ཀྱིས་གཞན་གྱི་ལུགས་སུན་དབྱུང་བར་བྱ་བ་སུན་ནི་འབྱིན་པར་ནུས་པ་མ་ཡིན་ནོ་ཟེར། ད་རང་གིས་རང་གི་སུན་ཕྱུང་གཏོང་ནོ་མ་གཏོགས། ད་གཞན་གྱི་ལུགས་ད་སུན་འབྱིན་པར་ནུས་པ་མ་རེད། གཞན་གྱི་ལུགས་སུན་དབྱུང་བར་བྱ་བ་དེ་སུན་འབྱིན་པར་ནུས་པ་མ་རེད། གཞན་ཡང་གང་གི་ཕྱིར་ན་རྒོལ་བ་རང་གི་ཚིག་ལའང་ཕྱིར་རྒོལ་གཞན་ལ་འཕངས་པས་ཟེར། འོ་ཡ། གང་གི་ཕྱིར་ན་ཟེར། ད་རྒྱུ་མཚན་གང་གི་ཕྱིར་ན། སྐྱོན་གཞན་ཡང་གང་གི་ཕྱིར་ན། ད་རྒོལ་བ་རང་གི་ཚིག་ལའང་ཕྱིར་རྒོལ་གཞན་ལ་འཕངས་པའི་ཐལ་བ་མཚུངས་པའི་ལྟག་ཆོད་ཀྱིས་ཏེ་སུན་འབྱིན་ལྟར་སྣང་གིས། རིགས་པ་མེད་པར་དངོས་པོ་མཐའ་དག་ལ་སྐུར་བ་འདེབས་པ་དེའི་ཕྱིར་ཁྱོད་ནི་སྐྱེས་བུ་དམ་པའི་བཞེད་པ་དེ་འདོད་པར་མི་འགྱུར་རོ་ཟེར། འོ་ད་གང་གི་ཕྱིར་ན་རྒོལ་བ་རང་གི་ཚིག་ལ་ཡང་། འོ་ད། ཕ་རོལ་འགོག་མཁན་པོ་རང་གི་ཚིག་ལ་ཡང་། ཕྱིར་རྒོལ་གཞན་ལ་འཕངས་པའི་ཐལ་བ། ཕྱིར་རྒོལ་ལ་ཧ་ར་འཕངས་ནོ་གི་གནོད་བྱེད་དེ་རང་གི། འོ་ཡ། རྩོད་པ་དེ་རང་གི་ཚུར་རྩོད་པ་དེ་བཀོད་ན་ར་ད་མཚུངས་པར་འཇུག་པ། འོ་ད་དེ་མོ་གི་ཐལ་བ་མཚུངས་པའི་ལྟག་ཆོད་ཟེར། དེ་ཡིན་དུས་ན་ད་སུན་འབྱིན་ལྟར་སྣང་གི་ལོག་སོང་། ཧ་ར་བཀོད་ནོ་གི་གནོད་བྱེད་ད་ཚུར་རང་གིས་བཀོད་ན་རང་གིས་ལྡོག་མི་ཐུབ་ནོ་གི་གནོད་བྱེད་ཟེར་ཡིན་དུས་ན་ད་སུན་འབྱིན་ལྟར་སྣང་གི་ལོག་སོང་། འོ་ད་དེ་མོ་གི་ལྟག་ཆོད་ཀྱིས་ཏེ་ཟེར། དེ་མོ་གི་སུན་འབྱིན་ལྟར་སྣང་། ལྟག་ཆོད་ཀྱིས་ཏེ་སུན་འབྱིན་ལྟར་སྣང་གིས་ཟེར། འོ་ད། ལྟག་ཆོད་ཀྱིས་ཏེ་སུན་འབྱིན་ལྟར་སྣང་གིས་ཟེར། ད་ལྟག་ཆོད་དེ་སུན་འབྱིན་ལྟར་སྣང་གི་སྟེང་ནས་འགྲེལ་རྒྱུ་འོ་ད། ལྟག་ཆོད་ཀྱིས་ཏེ་སུན་འབྱིན་ལྟར་སྣང་གིས། འོ་ད། འདི་ངོ་བོ་ཉིད་མེད་པར་སྨྲ་བ་ཁྱོད་ཀྱིས་ད་དེ་མོ་གི་སུན་འབྱིན་ལྟར་སྣང་གི་སྟེང་ནས་ད་རིགས་པ་མེད་པར། རྒྱུ་མཚན་མེད་ལ་བསྡད་བཏང་ནས། གཏན་ཚིགས་ར་དེ་མོ་མེད་ལ་བསྡད་བཏང་ད། དངོས་པོ་མཐའ་དག་ལ་སྐུར་བ་འདེབས་པ་དེའི་ཕྱིར་ཟེར། ད་དངོས་པོ་མཐའ་དག་རང་བཞིན་གྱིས་མེད་ཟེར་ནས། རིགས་པ་མེད་ལ་བསྡད་བཏང་ད་དངོས་པོ་མཐའ་དག་ལ་སྐུར་བ་འདེབས་པ་དེའི་ཕྱིར་ཟེར། དངོས་པོ་གང་ཡིན་ན་ར་ཆོས་གང་དང་གང་ཡིན་ན་ར་རང་བཞིན་གྱིས་མེད་ཟེར་ན་ད་དངོས་པོ་མཐའ་དག་ལ་སྐུར་བ་བཏབ་བཏང་ཟེར། སྐུར་བ་འདེབས་པ་དེའི་ཕྱིར་ཟེར། ད་ཁྱེད་དེ་དངོས་པོ་མཐའ་དག་ལ་སྐུར་བ་འདེབས་གོ་ནོ་རྒྱུ་མཚན་དེའི་ཕྱིར་ད་ཁྱོད་ནི་སྐྱེས་བུ་དམ་པའི་བཞེད་པ་དེ་འདོད་པར་མི་འགྱུར་རོ་ཟེར། ད་སྐྱེས་བུ་དམ་པ་རིགས་ཀྱི་འདོད་པར་མི་འགྱུར་བ། འོ་ཡ། དེ་རེད་དེ་ཟེར་དང་ཞིང་། ཇི་ལྟར་ཞེ་ན། འོ་ཇི་ལྟར་འོ་ཡ། ད་འདི་དངོས་པོ་མཐའ་དག་ལ་སྐུར་བ་འདེབས་གོ་གི་དེ་ཟེར་དང་། སྐུར་བ་འདེབས་གོ་ནོ་རྒྱུ་མཚན་གྱིས་ད་ཁྱོད་སྐྱེས་བུ་དམ་པ་རིགས་ཀྱི་ད་འདོད་པར་མི་འགྱུར་གི་དེ་ཟེར། འོ་ཡ། དེ་རེད། ད་ཆི་གེ་སྐུར་བ་འདེབས་གོ་གི་དེ་ཟེར་ན་ཇི་ལྟར་ཞེ་ན། མ་ཕྲད་པར་སྐྱེས་ན་མ་ཕྲད་པར་མཚུངས་པ་ཐམས་ཅད་ཀྱིས་སྐྱེ་དགོས་པ་ལ་ཟེར། འོ་ད་མ་ཕྲད་པར་སྐྱེས་བཏང་ན་མ་ཕྲད་པར་མཚུངས་པ་ཐམས་ཅད་ཀྱིས་སྐྱེ་དགོས་གི་ཟེར་ནས་ཁྱེད་དེ་ཟེར་གོ་གི། སྐྱེ་དགོས་པ་ལ་དེ་དག་གིས་སྐྱེས་པ་མ་ཡིན་ནོ་ཞེས་བྱ་བ་འདི་ལ་རིགས་པ་ཅི་ཞིག་ཡོད་ཟེར། འོ་ཡ། ད་མ་ཕྲད་པར་སྐྱེས་ན་མ་ཕྲད་པར་མཚུངས་པ་ཐམས་ཅད་ཀྱིས་སྐྱེ་དགོས་པ་ལ་ཟེར། ད་སྐྱེ་དགོས་གི་ཟེར་ནས་ཁྱེད་ང་དེ་ཁས་གནོད་པ་གཏོང་གོ་གི་ར། ད་ངས་དེ་ལན་ཆི་འདེབས་པ་ཟེར་ན་ད་དེ་དག་གིས་སྐྱེས་པ་མ་ཡིན་ནོ་ཟེར། ད་མ་ཕྲད་པར་མཚུངས་པ་ཐམས་ཅད་ཀྱིས་སྐྱེས་པ་མ་རེད། མ་ཕྲད་ལ་ནི་སྐྱེ་གོ་གི་ར། མ་ཕྲད་པར། འོ་ཡ། མ་ཕྲད་ནོ་ཐམས་ཅད་ཀྱིས་སྐྱེས་པ་མ་རེད། རྒྱུ་གི་འབྲས་བུ་སྐྱེ་དུས་ཐག་ཚོ། ད་ངས་སྨྲ་བ་གི་དུ་སུ་གོ་ནི། རྒྱུ་གི་འབྲས་བུ་སྐྱེ་དུས་ཐག་ཚོ། རྒྱུ་འབྲས་གཉིས་ཀ་མ་ཕྲད་ལ་ནི་སྐྱེ་གོ་གི་ར། རྒྱུ་དང་འབྲས་བུ་དང་མ་ཕྲད་ལ་ནི་སྐྱེ་གོ་གི་ར། ཡང་མ་ཕྲད་ནོ་ཐམས་ཅད་ཀྱི་འབྲས་བུ་དེ་སྐྱེ་ཐུབ་ནོ་དེ་མོ་མ་རེད་དེ། དེ་དག་གིས་སྐྱེས་པ་མ་ཡིན་ནོ་ཞེས་བྱ་བ་འདི་ལ་རིགས་པ་ཅི་ཞིག་ཡོད་ཟེར། འོ་ད་ངས་ད་མ་ཕྲད་པ་ཐམས་ཅད་ཀྱིས་སྐྱེས་པ་མ་ཡིན་ཟེར་ནས་དེ་ཟེར་ར། དེ་ལ་འདི་ལ་རིགས་པ་ཅི་ཞིག་ཡོད་ཟེར། འོ་ཡ། ཞེས་བྱ་བ་འདི་ལ་ངས་མ་ཕྲད་པ་ཐམས་ཅད་ཀྱིས་སྐྱེས་པ་མིན་ནོ་མིན་ཟེར་ནས་དམ་བཅའ་གོ་ནོ་འདི་ལ་ད་རིགས་པ་ཅི་ཟིག་ཡོད་ཟེར་ན། ད་རིགས་པ་འདི་ཡོད། འདི་མོ་ཡོད་ཟེར། ང་ལ་རིགས་པ་ཡོད་ཟེར་ནོ་དེ་རེད། འོ་ཡ། མ་ཕྲད་པ་རྒྱུ་གི་འབྲས་བུ་མ་ཕྲད་པར་སྐྱེ་གོ་གི་ར། མ་ཕྲད་པ་ཐམས་ཅད་ཀྱིས་སྐྱེ་གི་མེད་གི་ཟེར། འོ་དེ་ང་རིགས་པ་ཆི་ཟིག་ཡོད་ཟེར་ན། ད་རིགས་པ་འདི་ཡོད་ཟེར་ནས་ད་དངོས་སྨྲ་བ་གི་རིགས་པ་འགོད་རྒྱུ་རེད། འདི་ལྟར་ཟེར་ན་རིགས་པ་གང་ཡིན་ཟེར་ན། ཁབ་ལོང་གིས་མ་ཕྲད་པ་ཉིད་དུ་རུང་བའི་ཡུལ་ན་གནས་པའི་ ལྕགས་འདྲེན་པར་བྱེད་ཀྱི་མ་ཕྲད་པ་ཐམས་ཅད་ནི་མི་འདྲེན་ལ་ཟེར། འདི་གི་དཔེ་དུ་འཇོག་གོ། འོ་ཡ། རྡོ་ཁབ་ལེན། རྡོ་ཁབ་ལེན་གི་ཡིན་གྱི་ན། ཁབ་ལོང་ཟེར་ན་ད་ཁབ་ལེན་ཟེར་ན་ད་དོན་དག་གཅིག་རེད། ད་རྡོ་ཁབ་ལེན་གི་ད། འོ་ཡ། མ་ཕྲད་པ་ཉིད་དུ་ཟེར་ན་ད་ལྕགས་ཕྱེ་ར་དེ་མ་ཕྲད་ལ་དེ་དང་ད། འོ་ཡ། རུང་བའི་ཡུལ་ན་གནས་པའི་ཟེར་ན་ད་ཁོ་གི་འདྲེན་ཐུབ་ནོ་གི་རུང་བ་གི་ཡུལ་ན་གནས་ནོ། འདྲེན་རུང་བ་གི་ཡུལ་ན་གནས་ནོ། འོ་ཡ། ད་དེ་མོ་གི་རུང་བའི་ཡུལ་ན་གནས་པའི་ལྕགས་འདྲེན་པར་བྱེད་ཀྱི་ཟེར་ན་ད་མ་ཕྲད་ལ་དེ་དང་ད་ལྕགས་དེ་ཁས་འདྲེན་ཐུབ་གི། འོ་མ་ཕྲད་པ་ཐམས་ཅད་ནི་མི་འདྲེན་ལ་ཟེར་ན་ཡང་མ་ཕྲད་ནོ་ཐམས་ཅད་རྡོ་ར་དེ་མོ་འདྲེན་མི་ཐུབ་གི། འོ་ཡ། དེ་རེད། མིག་གིས་ཀྱང་མ་ཕྲད་པ་ཁོ་ནར་ཟེར་ན། འོ་མྱིག་གིས་ཡིན་གྱི་ན་ར་མ་ཕྲད་པ་ཁོ་ནར་རུང་བའི་ཡུལ་ན་གནས་པའི་གཟུགས་མཐོང་གི་ཟེར་ན། འོ་ཡ། གཟུགས་ར་མིག་གཉིས་ཀ་མ་ཕྲད་ལ་དེ་དང་ད་རུང་བའི་ཡུལ་ན་ད་རང་གི་ནུས་པ་དེ་འཇུག་རུང་ནོ་གི། མིག་གི་ནུས་པ་དེ་འཇུག་རུང་ནོ་གི་ཡུལ་ན་གནས་པའི། འོ་ཡ། ད་རང་གི་ཡུལ་དུ་བྱ་རུང་བ་གི་ཡུལ་ན་གནས་པའི་ད་གཟུགས་དེ་མཐོང་གི། འོ་མ་ཕྲད་པ་ཐམས་ཅད་མི་མཐོང་བ་དེ་བཞིན་དུ་ཟེར་ན་ད་མ་ཕྲད་ནོ་ཐམས་ཅད་ཡང་མིག་གིས་མི་མཐོང་གི། འོ་ད་དཔེ་དེ་བཞིན་དུ་ཟེར། ད་ངེས་མ་བ་གི་ད་འདི་མོ་གི་དཔེ་གཉིས་བཀོད་བཏང་ཟིན་པོ། འོ་ཡ། ད་མ་ཕྲད་པ་གི་སྟེང་ནས་རྒྱུ་གི་འབྲས་བུ་མ་ཕྲད་པར་སྐྱེ་གོ་གི་ར་ཡང་མ་ཕྲད་པ་ཐམས་ཅད་ཀྱི་འབྲས་བུ་སྐྱེ་ཐུབ་ནི་དེ་མོ་མ་རེད་ཟེར། ད་དཔེ་འདི་གི་དཔེ་འདི་གཉིས་ཀྱི་སྟེང་ནས་བཤད་ལ་ཡོང་ན་ད། བསམ་ཡོང་ན་ད། མ་ཕྲད་པ་ཐམས་ཅད་མི་མཐོང་བ་དེ་བཞིན་དུ། རྒྱུས་ཀྱང་མ་ཕྲད་པར་སྐྱེད་དུ་ཟིན་ཀྱང་ཟེར། རྒྱུ་གི་ཡིན་གྱི་ན་རང་གི་འབྲས་བུ་མ་ཕྲད་པར་སྐྱེ་གོ་གི་ར་མ་ཕྲད་པ་ཐམས་ཅད་སྐྱེད་པར་མི་འགྱུར་གྱི་ཟེར། འོ་མ་ཕྲད་ནོ་ཐམས་ཅད་སྐྱེ་མི་ཐུབ་གི་ཟེར། སྐྱེད་པར་མི་འགྱུར་གྱི། འབྲས་བུ་རུང་བ་ཁོ་ན་སྐྱེད་པར་བྱེད་དོ་ཟེར། འོ་ད་རང་གི་ད་སུ་གོ་ན་སྐྱེ་རུང་བ་ཐམས་ཁོ་ན་ད་སྐྱེད་པར་བྱེད་གི། གཞན་ཡང་གང་གི་ཕྱིར། འོ་ཡ། ཁྱོད་ནི་སུན་ཅི་ཕྱིན་དུ་རྒོལ་བ་ཉིད་དུ་ཡང་འགྱུར་ཏེ་ཟེར། འོ་ད་དངོས་པོ་མེད་པར་སྨྲ་བ། འོ་ཡ། དངོས་པོ་མེད་པར་སྨྲ་བ་ཁྱོད་ད། དེ་རང་བཞིན་མེད་པར་སྨྲ་བ་ཁྱོད་ད་སུན་ཅི་ཕྱིན་དུ་རྒོལ་བ་གི་འགྱོ་གི། སུན་ཅི་ཕྱིན་དུ་རྒོལ་བ། འོ་ད་སུན་ཅི་ཕྱིན་དུ་རྒོལ་བ་ཡིན་ན་ད་རྒོལ་བ་གི་ནང་གི་ད་རྒོལ་བ་ཐ་ཤལ་དུ། འོ་ཡ། གཞན་ཡང་གང་གི་ཕྱིར་ཁྱོད་ནི་སུན་ཅི་ཕྱིན་དུ་རྒོལ་བ་ཉིད་དུ་ཡང་འགྱུར་ཏེ་ཟེར། འོ་ད་སུན་ཅི་ཕྱིན་དུ་རྒོལ་བ་གི་ཆི་གི་འགྱུར་གི་ཟེར་ན་ད། འོ་ཡ། ད་སུན་ཅི་ཕྱིན་དུ་རྒོལ་བ་ཟེར་ནས། སུན་ཅི་ཕྱིན་དུ་རྒོལ་བ་ད། ད་ཕ་རོལ་པོ་ད་འགོག་ཐུབ་ཐུབ་ཟེར་གི་ད་ནོ། འོ་ད་དེ་མོ་རེད། སུན་ཅི་ཕྱིན་དུ་རྒོལ་བ། ས་སུན་འབྱིན་ཐུབ་གི་ད་བ་གི་ཕ་རོལ་འགོག་ཐུབ་གི་ད་ལྟ་རྒྱུ་དེ་ད་གཙོ་བོ་བཟུང་བའི་ད་ནོ། འོ་ཡ། རང་གི་རང་ལུགས་ཟེར་མེད་ནོ། ཕ་རོལ་འགོག་རྒྱུ་དེ་ད་གཙོ་བོ་བཟུང་བའི་ནི་དེ་གཅིག་འགོག་ཐུབ་གི་ལྟ་རྒྱུ། ད་ཕ་རོལ་གི་ཅིག་འདོད་གོ་ནོ་དེ་འགྲིག་ན་ར་ད་བ་གི་མི་འགྲིག་ནོ་གཏོང་རྒྱུ་ཟེར་ནས་ད་སུན་ཅི་ཕྱིན་དུ་རྒོལ་བ་ཟེར། འོ་ཡ། རང་གི་ད་གནོད་བྱེད་ཀྱི་འགྱོ་གི་མེད་ན་ར་ད་གི་སུན་འབྱིན་ཐུབ་ཐུབ་གི་སྟེང་ནས་ད་ཕ་རོལ་ལ་རྒོལ་བ་ཡེད་གོ་ནོ། དེ་ཡིན་ན་ད་སུན་ཅི་ཕྱིན་དུ་རྒོལ་བ་ཟེར། འོ་ཡ། ད་ངེས་མ་བ་འདི་རང་བཞིན་མེད་པར་སྨྲ་བ་ཁྱོད་ད་སུན་ཅི་ཕྱིན་དུ་རྒོལ་བ་རེད་ཟེར། ད་ཕ་རོལ་གི་ཅིག་འདོད་གོ་ནོ་ཟིག་ད་ཀྱི་ཅིག་འགོག་ཐུབ་གི་ད་འགོག་ཐུབ་གི་ད་དེ་གཙོ་བོ་བཟུང་བས་ནས་ད་ཁྱོད་དེ་ཁེ་ཡེད་གོ་ནི་དེ་མོ་ཟིག་རེད་ཟེར་ནོ། འོ་ད་རེད། འོ་དེ་མོ་ཟིག་ད་མི་ཧྲ་གི། འོ་ཡ། རང་གི་རང་ལུགས་མེད་པ་དེ་དང་ད་གཞན་གི་དེ་འགྲིག་ནི་ཟིག་བཤད་གོ་དུས་ཐག་ཚོ་ར་ད་གཞན་གི་དེ་ད་མི་འགྲིག་ནོ་བོ་གཏོང་རྒྱུ་ཟེར་ནས་དེ་ཀུན་ན་ད་ཀུན་སློང་འདྲ་མི་ཧྲ་གི་མོ། ད་ཅིག་རྒོལ་བ་ཡག་པ་ཟིག་མ་རེད། འོ་ཁྱོད་ད་དེ་མོ་ཟིག་རེད་དེ་ཟེར་བཏང་ནི་རེད། ད་ངེས་མ་བ་གི་ད་རང་བཞིན་མེད་པར་སྨྲ་བ་ལ་ད་ཁྱོད་སུན་ཅི་ཕྱིན་དུ་རྒོལ་བ་ད་དེ་མོ་ཟིག་རེད། ཉིད་དུ་ཡང་འགྱུར་ཏེ་ཟེར། ཁྱོད་རྒོལ་བ་དེ་མོ་ཟིག་རེད། ད་རྒོལ་བ་ཚིག་ཟིག་ཐབས་སྡུག་ཟིག་རེད་ཟེར་ནོ་ད་དེ་རེད། རང་གི་ཕྱོགས་བཞག་པ་དང་བྲལ་ཞིང་ཁྱོད་སུན་ཅི་ཕྱིན་དུ་རྒོལ་བ་ཆི་གི་རེད་ཟེར་ན། ད་རང་གི་ཕྱོགས་བཞག་པ་དང་བྲལ་ཞིང་ཟེར། འོ་ཡ། རང་ལུགས་བཞག་པ་དང་བྲལ་བ། འོ་གཞན་ཕྱོགས་སེལ་བ་ཙམ་ལ་ཞུགས་པའི་རྒོལ་བ་ནི་ཟེར། འོ་ད་རང་ལུགས་བཞག་པ་འཇོག་རྒྱུ་མེད་ནས། འོ་ཡ། འོ་གཞན་ཕྱོགས་སེལ་བ་ཙམ་ལ། ད་གཞན་གྱི་ཕྱོགས་དེ་གཞན་གྱི་འདོད་པ་དེ་འགོག་པ་ཙམ་ལ་ཞུགས་པ། རང་ལུགས་འཇོག་རྒྱུ་མེད་པ་དེ་དང་ད་གཞན་གྱི་འདོད་པ་དེ་འགོག་པ་ཙམ་ལ་ཞུགས་པའི་རྒོལ་བ་ནི་ཟེར། ད་དེ་མོ་གི་རྒོལ་བ་དེ་སུན་ཅི་ཕྱིན་དུ་རྒོལ་བ་གི་མཚན་ཉིད་ལ་ཡོད། འོ་ཡ། འདི་མོ་གི་ཁྱད་ཆོས་གཉིས་དེ་ཡིན་དུས་ན་ད་རང་ལུགས་འཇོག་རྒྱུ་མེད་ནས། འོ་གཞན་གྱི་འདོད་པ་དེ་ད་འགོག་པ་ཙམ་ལ་ཞུགས་པ། འོ་ཡ། འོ་དེ་མོ་གི་རྒོལ་བ་ཡིན་དུས་ན་ད་སུན་ཅི་ཕྱིན་དུ་རྒོལ་བ་ཞེས་བྱ་ན་ཟེར། ད་དེ་མོ་གི་རྒོལ་བ་ལ་འདི་གི་མཚན་ཉིད་འདི་གཉིས་ཀ་ཚང་སོང་ན། རང་གི་ཕྱོགས་བཞག་པ་དང་བྲལ་བ་ར་འོ་གཞན་ཕྱོགས་སེལ་བ་ཙམ་ལ་ཞུགས་པ། འོ་དེ་མོ་གི་ཁྱད་ཆོས་གཉིས་ལྡན་གྱི་རྒོལ་བ་དེ་ད་སུན་ཅི་ཕྱིན་དུ་རྒོལ་བ་རེད་ཟེར། འོ་ད་སུན་ཕྱིར་ཕྱིན། དེ་ལྟ་བུའི་རྒོལ་བ་ནི་སུན་ཕྱིར་ཕྱིན་དུ་རྒོལ་བ་ཞེས་བྱ་ན་ཟེར། ཁྱོད་ཀྱང་དེ་ལྟར་གནས་པའི་ཕྱིར་རོ་ཟེར། ད་ཁྱོད་ར་དེ་མོ་ཟིག་རེད་ཟེར། ཁྱོད་རང་གིས་འཇོག་རྒྱུ་མེད་གི། ད་གཞན་གྱི་འདོད་པ་དེ་ད་འགོག་ཐུབ་ཡེ་རེ་ནས་ད་འོ་དེ་ཁའི་གོ་ནས་དེ་མོ་ཟིག་རེད་ཟེར། ད་ཁྱོད་ཀྱང་དེ་ལྟར་གནས་པའི་ཕྱིར་རོ་ཞེ་ན། ངས་སྨྲ་བ་གི་ར་ད་འདི་དངོས་ཉིད་མེད་པར་སྨྲ་བ་ལ་ད་དེ་མོ་སུན་ཕྱིར་ཕྱིན་དུ་རྒོལ་བ་ཟིག་རེད་ཟེར་ནས། ད་འདི་ར་བྱས་ནས་སྨྲ་གོ་ནོ་འོ་དེ་ཡིན་ནོ། ཁྱོད་ཀྱང་དེ་ལྟར་གནས་པའི་ཕྱིར་རོ་ཞེ་ན། ད་འདི་ཐུག་སེ་ངས་སྨྲ་བ་གི་ཚུར་ད་འདི་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་འགོག་པ་ལ་ད་སྐྱོན་མཚུངས་པའི་རྩོད་པ་ཟེར་ནོ་འོ་ད་དེ་རེད། ངས་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་དེ་ཟེར་བཏང་ན་ད་ཁྱེད་ང་དེ་ཁས་འགོག་གོ་ནོ་དེ་ད་གནོད་བྱེད་གཏོང་གོ་ནོ་དེ་ད། ཁྱེད་དེ་ཁས་གནོད་བྱེད་གཏོང་རྒྱུ་ན་ད་ཁྱོད་ར་གནོད་བྱེད་དེ་ད་ཨ་ན་མ་ན་ད་ཁྱོད་ར་དེ་མཚུངས་རུ་འཇུག་གི་ཟེར་ནས་ད་ཚུར་ད་རྩོད་པ་བཀོད་ཐུབ། ཁྱེད་འགོག་གོ་ནོ་དེ་ར་ད་སུན་འབྱིན་བྱེད་ད་སུན་དབྱུང་བྱ་དེ་ལ་ར་འཕྲད་མ་འཕྲད་གི་སྟེང་ནས་བཤད་པ་ཐུབ་ན་ད་ཁྱོད་ར་མཚུངས་རུ་འཇུག་གི་ཟེར་ནས་འོ་དེ་ཟེར། ད་གཉིས་པ་ལ་བཞི། ད་རང་ལ་སྐྱོན་མི་མཚུངས་པའི་ལན་བསྟན་པ། ད་ངས་ངོ་བོ་ཉིད་མེད་པར་སྨྲ་བ་གི་ད་འདི་ཁྱོད་ལ་ར་སྐྱོན་དེ་མཚུངས་རུ་འཇུག་གི་ཟེར་ནས་ངས་སྨྲ་བ་གི་དེ་ཟེར་ན་ད་རང་གི་དེ་ལན་འདེབས་རྒྱུ། ང་དེ་མི་འཇུག་ཁྱོད་ལ་འཇུག་གི་ར་ང་དེ་མི་འཇུག་ཟེར་ནས། གཉིས་པ་ལ་བཞི། རང་གི་ཕྱོགས་ལ་སུན་འབྱིན་དང་སྒྲུབ་པ་འཐད་ཚུལ། འོ་ད་རང་གི་ཕྱོགས་ལ་སུན་འབྱིན་ར་སྒྲུབ་པ་འཐད་ཚུལ། འོ་ཡ། ད་སུན་འབྱིན། འོ་ཡ། འདི་སུན་འབྱིན་བྱེད་དེ་ཡོད་ད་སུན་དབྱུང་བྱ་དེ་སུན་འབྱིན་ནུས་པ་དེ་འཐད་གི་ཟེར་ནོ་རང་ལུགས་ལ། རང་གི་ཕྱོགས་ལ་སུན་འབྱིན་ར་འཐད་གི་ཟེར་ནོ། སྒྲུབ་པ། འོ་ཡ། སྒྲུབ་པ་ར་འཐད་གི་ཟེར་ནོ་རང་ལུགས་སྒྲུབ་ཡིན་ནས་འོ་དེ་ཡིན་དུས་ན་རང་ལུགས་སྒྲུབ་པ་དེ་ཡིན་གྱི་ན་འཐད་གི་དེ། རང་གི་འདོད་པ་དེ་སྒྲུབ་ཐུབ་ནོ། འོ་དེ་རེད། གཞན་གྱི་ཐལ་བ་མི་མཚུངས་པའི་རྒྱུ་མཚན་གསལ་བར་བཤད་པ་ཟེར། འོ་ད་གཞན་གྱི་ཐལ་བ་དེ་རང་ལ་མཚུངས་པར་མི་འཇུག་པའི་རྒྱུ་མཚན་གསལ་བར་བཤད་པ། རང་བཞིན་མེད་པ་སྒྲུབ་ནུས་པ་བཞིན་དུ་གཞན་གྱིས་ལྡོག་སྟེ་སྒྲུབ་མི་ནུས་པ། འོ་ད་རང་ལུགས་རང་བཞིན་མེད་པ་དེ་སྒྲུབ་ནུས་ནོ་བཞིན་དུ་ད་གཞན་གྱིས་ལྡོག་སྟེ་སྒྲུབ་མི་ནུས་པ། གཞན་གྱིས་རང་བཞིན་གྱིས་གྲུབ་པ་དེ་སྒྲུབ་རྒྱུ་ཟེར་ན་སྒྲུབ་མི་ནུས། འདིར་མ་བཤད་པའི་སུན་འབྱིན་ལྷག་མ་ཤེས་པར་བྱེད་ཚུལ་ལོ་ཟེར། དེ་རེད། དང་པོ་ལ་གཉིས། ཐ་སྙད་དུ་གཞན་ཕྱོགས་སུན་འབྱིན་པ་ཁས་ལེན་ཚུལ་དང་རང་གི་ཕྱོགས་སྒྲུབ་པ་ཁས་ལེན་ཚུལ་ལོ་ཟེར། འོ་ད་དང་པོ་རང་གི་ཕྱོགས་ལ་སུན་འབྱིན་དང་སྒྲུབ་པ་འཐད་ཚུལ་དེ་ལ། འཐད་ཚུལ་དེ་ལ་གཉིས་ཡོད་གི། སུན་འབྱིན་འཐད་ཚུལ་རོ་སྒྲུབ་པ་འཐད་ཚུལ། ཐ་སྙད་དུ་གཞན་ཕྱོགས་སུན་འབྱིན་པ་ཁས་ལེན་ཚུལ། འོ་ད་གཞན་ཕྱོགས་སུན་འབྱིན་པ་དེ་ཐ་སྙད་དུ་ཁས་ལེན་ཚུལ། འོ་ཡ། སུན་འབྱིན་བྱེད་ཀྱི་ད་སུན་དབྱུང་བྱ་དེ་འགོག་ཐུབ་ནོ། འོ་དེ་ཡིན་གྱི་ན། སུན་འབྱིན་བྱེད་ད་སུན་དབྱུང་བྱ་གཉིས་ཀ་དོན་དམ་པར་མ་གྲུབ། ཐ་སྙད་དུ་གྲུབ་པ་དེ་ད་ཁས་ལེན་ན། འོ་ཡ། འོ་ད་དོན་དམ་པར་གྲུབ་ད་རང་བཞིན་གྱིས་གྲུབ་དེ་ཟེར་གཏོང་གི་ན་ད་ཁྱེད་ང་འཕྲད་མ་འཕྲད་ཀྱི་སྟེང་ན། སུན་འབྱིན་བྱེད་ད་སུན་དབྱུང་བྱ་གཉིས་ཀ་འཕྲད་མ་འཕྲད་ཀྱི་སྟེང་ན་ཁྱེད་ང་གནོད་པ་གཏོང་གོ་ནོ་ད་ང་འཇུག་གི། ངས་སུན་འབྱིན་བྱེད་ད་སུན་དབྱུང་བྱ་གཉིས་ཀ་རང་བཞིན་གྱིས་གྲུབ་དེ་ཟེར་གཏོང་གི་ན། འོ་ཡ། སུན་འབྱིན་དེ་རང་བཞིན་གྱིས་གྲུབ་དེ་ཟེར་གཏོང་གི་ན་ཁྱེད་ང་འཕྲད་མ་འཕྲད་ཀྱི་རྟོག་པ་གི་སྟེང་ན་གནོད་པ་གཏོང་གོ་ནོ་ད་ང་འཇུག་གི། འོ་ད་དེ་དངོས་པོ་མེད་པར་སྨྲ་བ་གིས་དེ་ཁས་མི་ལེན་གི། ད་ཐ་སྙད་དུ། འོ་ཡ། སུན་འབྱིན་བྱེད་ད་སུན་དབྱུང་བྱ་ཡིན་གྱི་ན་ད་ཐ་སྙད་དུ་གྲུབ་པར་ཁས་ལེན་ན། འོ་ད་ཐ་སྙད་དུ་གཞན་ཕྱོགས་སུན་འབྱིན་པ། ཐ་སྙད་དུ་ད་རང་གི་གཏན་ཚིགས་དེ་གིས་ད་གཞན་གྱི་འདོད་པ་དེ་སུན་འབྱིན་པ་དེ་ད་སུན་འབྱིན་ནུས་ནོ་དེ་ད་ཁས་ལེན་ན། དོན་དམ་པར་རང་གི་གཏན་ཚིགས་དེ་གིས་ད་གཞན་གྱི་འདོད་པ་དེ། འོ་ཡ། འགོག་ཐུབ་ནོ་དེ་དོན་དམ་པར་ཁས་མི་ལེན། དོན་དམ་པར་འགོག་མི་ཐུབ། ཐ་སྙད་དུ་ཁས་ལེན་ན། འོ་རང་གི་ཕྱོགས་སྒྲུབ་པ་ཁས་ལེན་ཚུལ། འོ་ད་རང་གི་ཕྱོགས་ལ་སུན་འབྱིན་དང་སྒྲུབ་པ་འཐད་ཚུལ་ཟེར། ད་རང་གི་ཕྱོགས་སྒྲུབ་པ་ཁས་ལེན་ཚུལ་ཟེར་ན་རང་བཞིན་གྱིས་མེད་པ་སྒྲུབ་པ། འོ་ད་ཁས་ལེན་ན། ད་གཞན་ཕྱོགས་གཞན་ལུགས་འགོག་ནོ་ཙམ་མིན་ཟེར་ན། རང་ཕྱོགས་སྒྲུབ་པ་དེ་ད་ཁས་ལེན་ན། ཐ་སྙད་དུ་ཁས་ལེན་ན། དང་པོ་ནི་འདི་ལ་བརྗོད་པར་བྱ་སྟེ། སུན་འབྱིན་པས་སུན་དབྱུང་བྱ་མ་ཕྲད་པར་སུན་ནི་འབྱིན་པར་བྱེད་དམ། འོན་ཏེ་ཕྲད་ནས་སུན་འབྱིན་པར་བྱེད་པ་ཡིན་ཞེས་སྔར་སྨྲས་ཟིན་པའི་ཉེས་པ་ནི་ཟེར། ཁྱེད་ང་ཚུར་ར་དེ་གི་ཉེས་པ། འོ་ཡ། ཉེས་པ་དེ་ཟེར་གོ་ནི་རེད། འདིར་རྒོལ་བ་གང་ལ་ཕྱོགས་ཡོད་པ་སྟེ་རང་བཞིན་གྱིས་གྲུབ་པའི་དོན་དམ་འཆའ་བ་དེ་ལ་སྐྱོན་དུ་འགྱུར་གྱི་ཟེར། ད་འདི་མོ་གི་འཕྲད་མ་འཕྲད་ཀྱི་རྟོག་པ་གི་སྟེང་གི་གནོད་པ་འདི། འོ་ཡ། ཉེས་པ་འདི་ཡིན་གྱི་ན། ད་ཕྱོགས་ཡོད་པ་སྟེ་ཟེར། ད་རྒོལ་བ་གང་ལ་ཕྱོགས་ཡོད་པ་སྟེ་ཟེར། ད་ཕྱོགས་ཡོད་པ་ཟེར་ནོ་དེ་རང་བཞིན་གྱིས་གྲུབ་པའི་དོན་དམ་འཆའ་བ། དམ་བཅའ་མཁན། རང་བཞིན་གྱིས་གྲུབ་པའི་དོན་དམ་བཅའ་མཁན་དེ་ལ་ད་འཕྲད་མ་འཕྲད་ཀྱི་གནོད་པ་འདི་ད་འབབ་གི་ཟེར། དེ་ལ་སྐྱོན་དུ་འགྱུར་གྱི། བདག་ལ་རང་བཞིན་གྱིས་གྲུབ་པའི་དོན་དམ་འཆའ་བའི་ཕྱོགས་འདི་ནི་ཡོད་པ་མིན་པས་ཟེར། འོ་ད་བདག་ལ་ཕྱོགས་འདི། འོ་ད་འདི་ཐལ་འགྱུར་བ་ལ་ཕྱོགས་མེད་ཟེར་གོ་ནོ་ལྟར་འདི་མོ་གི་རང་བཞིན་གྱིས་གྲུབ་པའི་ཕྱོགས། རང་བཞིན་གྱིས་གྲུབ་པར་དམ་བཅའ་བའི་ཕྱོགས་འདི་མོ་ད་མེད། འོ་ཡ། བདག་ལ་རང་བཞིན་གྱིས་གྲུབ་པའི་དོན་དམ་འཆའ་བའི་ཕྱོགས་འདི་ནི་ཡོད་པ་མིན་པས་ཟེར། འོ་ད་འདི་མོ་གི་ཕྱོགས་མེད་ནོ་རྒྱུ་མཚན་གྱིས་ད། ད་གང་ལ་ཕྱོགས་ཡོད་པ་རང་བཞིན་གྱིས་གྲུབ་པའི་དམ་བཅའ་ཡོད་ནོ་དེ་ལ་ཕྲད་མ་ཕྲད་ཀྱི་གནོད་པ་འདི་འཇུག་གི་ཟེར། གང་ལ་ཕྱོགས་མེད་པ་རང་བཞིན་གྱིས་གྲུབ་པའི་དོན། འོ་ཡ། དམ་མི་བཅའ་ནོ་གི། ད་མི་བཅའ་བ་གི་རྒོལ་བ་དེ་ལ་ད་ཕྲད་མ་ཕྲད་ཀྱི་གནོད་པ་འདི་ད་མི་འཇུག་གི་ཟེར་ནོ་དེ། ཕྱོགས་འདི་ནི་ཡོད་པ་མིན་པས་ཟེར། འོ་ད་འདི་མོ་གི་དམ་བཅའ་འདི་ཡོད་པ་མིན་ནོ་གི་རྒྱུ་མཚན་གྱིས་ད་ཕྲད་མ་ཕྲད་གཉིས་ཀ་ལ་སྐྱོན་བསྟན་པས་ཐལ་བར་འགྱུར་བ་འདི་ནི་ཟེར། འོ་ད་ཕྲད་མ་ཕྲད་ཀྱི་གཉིས་ཀ་སྟེང་ན། ཕྱོགས་གཉིས་ཀའི་སྟེང་ན་སྐྱོན་སྟོན་གོ་ནོ་གི་ཐལ་བར་འགྱུར་བ་འདི་ནི་ཟེར། ད་ཐལ་བ་འདི་བདག་ལ་སྲིད་པ་མ་ཡིན་ཏེ་ཟེར། འོ་ཡ། ད་ཐལ་བ་འདི་ད་བདག་ལ་མི་འཇུག་གི་ཟེར་ནོ་དེ་རེད། བདག་ལ་སྲིད་པ་མ་ཡིན་ཏེ། ད་སྐྱོན་འདི་བདག་ལ་སྲིད་པ་མ་ཡིན་ཟེར་ནོ་དེ་རེད། སྐྱོན་འདི་བདག་ལ་ད་མི་སྲིད་ཟེར་ནོ་དེ་རེད། ད་མི་སྲིད་ནོ་རྒྱུ་མཚན། ད་རང་བཞིན་གྱིས་གྲུབ་པའི་དོན་དམ་མི་འཆའ་བའི་ཕྱིར་ཟེར་གོ་ནོ་ད་དོན་དག་དེ་རེད། བདག་ལ་རང་བཞིན་གྱིས་གྲུབ་པའི་དོན་འཆའ་བའི་ཕྱོགས་འདི་ནི་ཡོད་པ་མིན་པས་ཟེར་ནོ་དེ་རེད། འདི་རང་བཞིན་གྱིས་གྲུབ་པར་མི་འདོད་ནོ་གི་རྒྱུ་མཚན་གྱིས་ད་ཕྲད་མ་ཕྲད་ཀྱི་སྐྱོན་འདི་ད་བདག་ལ་སྲིད་པ་མིན་ཟེར། ཕྲད་མ་ཕྲད་ཀྱི་དཔྱད་པ་གཏོང་གོ་ནོ་གི་སྐྱོན་འདི་ད་བདག་ལ་སྲིད་པ་མིན་ཟེར་ནོ་དེ་རེད། ངེད་ཀྱི་ལྟར་ན་སུན་དབྱུང་བྱ་དང་སུན་འབྱིན་པ་གཉིས་ཀ་རང་བཞིན་གྱིས་མ་གྲུབ་པར་ཁས་ལེན་པའི་ཕྱིར་རོ་ཟེར་ནོ། འོ་ད་རྒྱུ་མཚན་དེ་རེད། སུན་དབྱུང་བྱ་སུན་འབྱིན་བྱེད་གཉིས་ཀ་རང་བཞིན་གྱིས་མ་གྲུབ་པར་ཁས་ལེན་པའི་ཕྱིར་རོ་ཟེར། དེ་ཁས་ལེན་ནོ་གི་རྒྱུ་མཚན་གྱིས་ད་གནོད་པ་མི་འཇུག་ཟེར། འགྲེལ་པར། སྔར་གཞན་གྱི་ཕྱོགས་ལ་རྒྱུའི་འབྲས་བུ་སྐྱེད་པ་ལ་ཕྲད་མ་ཕྲད་ཀྱི་རྟོག་པ་བྱས་པའི་སྐྱོན་རང་ལ་མི་མཚུངས་པའི་རྒྱུ་མཚན་དུ་ཟེར། འོ་ད་རང་འགྲེལ་ན། དབུ་མ་འཇུག་པ་གི་རང་འགྲེལ་ན་ད་འདི་ཁའི་གསལ་བོ་གསུངས་ཡོད་གི་ཟེར། སྔར་གཞན་གྱི་ཕྱོགས་ལ་རྒྱུའི་འབྲས་བུ་སྐྱེད་པ་ལ་ཕྲད་མ་ཕྲད་ཀྱི་རྟོག་པ་བྱས་པའི་སྐྱོན་ཟེར། ད་དངོས་སྨྲ་བ་གིས་རྒྱུ་འབྲས་རང་བཞིན་གྱིས་གྲུབ། རྒྱུ་འབྲས་དོན་དམ་པར་གྲུབ་ཟེར་ནས་འོ་དེ་ཁའི་ཁས་བླངས་བཏང་ན་ད། དེ་ཁའི་གྲུབ་བཏང་ན། ད་རྒྱུ་གི་འབྲས་བུ་སྐྱེ་དུས་ཐག་ཚོད་ད་ཕྲད་ལས་སྐྱེ་གི་ན་མ་ཕྲད་ལ་སྐྱེ་གི་ཟེར་ནས་དེ་ཁའི་རྟོག་པ་ཡེ་རེ་ནས་ཕྲད་མ་ཕྲད་ཀྱི་སྟེང་ནས་རྟོག་པ་ཡེ་བའི་ད་སྐྱོན་གཏོང་གོ་གི་མོ་ཕ་རོལ་ལ། འོ་ད་དེ་ཁའི་ཕ་རོལ་ལ་བཏང་ནོ་གི་སྐྱོན་དེ་ད་རང་ལ་མི་མཚུངས་ནོ་གི། རང་ལ་སྐྱོན་དེ་ཚུར་ལྡོག་ཡོང་ན་སྐྱོན་དེ་མཚུངས་པར་མི་འཇུག་ནོ་གི་རྒྱུ་མཚན་ན། འོ་ཡ། སྐྱོན་དེ་མཚུངས་པར་མི་འཇུག་ནོ་གི་རྒྱུ་མཚན་ན་ད། འཇུག་པ་རང་འགྲེལ་ན་ད་ཆི་ཟིག་གོ་གོ་གི་ཟེར་ན། ཕ་རོལ་པོས་རྒྱུ་འབྲས་རང་གི་མཚན་ཉིད་ཀྱིས་གྲུབ་པར་ཁས་བླངས་ལ། རང་གིས་རང་བཞིན་གྱིས་མ་གྲུབ་པའི་སྒྱུ་མ་བཞིན་དུ་ཁས་བླངས་པ་བཀོད་དོ་ཟེར། འོ་ད་འདི་ཁའི་དགོངས་གོ་གི་ཟེར། འོ་ད་འདི་ཁའི་འགོད་གོ་ནོ་མིན་ཏེ། ད་ཅིག་འོ་སྔ་རབས་པ་ར་དེ་མོ་བཤད་གོ་ནོ་ད་ཐལ་འགྱུར་བ་ལ་རང་ལུགས་མེད་ནོ། འོ་ད་དེ་མོ། ཡིན་ན་ད་འདི་ངོ་བོ་ཉིད་མེད་པར་སྨྲ་བ་གི་གྲུབ་མཐའ་དེ་མ་གོ་ནོ་གི་སྟེང་ནས་ད་རང་གི་བློ་སྐྱོན་གི་ད་འདི་གཞུང་ལུགས་བཟུང་བོ་དེ་ད་ལྷོད་གོ་ནོ། འོ་ད་དེ་རེད། ད་འདི་རིགས་ད་རྗེ་རིན་པོ་ཆེ་གི་མཐའ་སྡོམ་གི་ཚུལ་དུ་ཞིག་ཇེ་ས་གཏོང་གོ་ནོ་འདི་རྒྱུ་མཚན་ཡོད། འོ་ད་སྔ་རབས་པ་གི་ནང་ད་འདི་གི་དོན་དག་འདི་མ་གོ་བ་དེ་སྟེང་ནས། ད་རང་གི་བློ་སྐྱོན་དེ་ད་གྲུབ་མཐའ་ལ་འགེལ་ནས་འོ་དེ་གི་སྟེང་ནས། འོ་ཡ། འདི་གོ་གི་ཡོད་དུ་སྟོན། སྐབས་འདིར་ཡང་གཞན་ལ་འཕངས་པའི་སྐྱོན་རང་ལ་མི་འོང་བའི་རྒྱུ་མཚན་དུ་རང་བཞིན་གྱིས་མ་གྲུབ་པའི་ཕྱིར་རོ་ཞེས་གསུངས་པས་ཟེར། འོ་ཡ། ད་སྔ་ན་ར། སྐབས་འདི་ན་ར་འདི་ཁའི་སྐད་གོ་གི་ཟེར་ན། སྔ་ན་ར་གཞན་གྱི་ཕྱོགས་ལ་རྒྱུའི་འབྲས་བུ་སྐྱེད་པ་ལ་ཕྲད་མ་ཕྲད་ཀྱི་རྟོག་པ་བྱས་ནོ་གི་སྐྱོན་དེ་རང་ལ་མི་མཚུངས་ནོ་གི་རྒྱུ་མཚན་ན། འཇུག་པ་རང་འགྲེལ་གི་གོང་ན་ར་དེ་ཁའི། འོ་ད་ཕ་རོལ་གི་རྒྱུ་འབྲས་རང་གི་མཚན་ཉིད་ཀྱིས་གྲུབ་པར་ཁས་བླངས་བཏང་ཟིག། ད་དབུ་མ་བ་རང་གིས་རང་བཞིན་གྱིས་མ་གྲུབ་པའི། འོ་ཡ། ད་ངོ་བོ་ཉིད་མེད་པར་སྨྲ་བ་གིས་རང་བཞིན་གྱིས་མ་གྲུབ་པའི་སྒྱུ་མ་བཞིན་དུ་ཁས་བླངས་ནོ། འོ་ད་དེ་གོ་གི་ཟེར། སྐབས་འདི་ན་ར། སྐབས་འདིར་ཡང་གཞན་ལ་འཕངས་པའི་སྐྱོན་རང་ལ་མི་འོང་བའི་རྒྱུ་མཚན་དུ་རང་བཞིན་གྱིས་མ་གྲུབ་པའི་ཕྱིར་རོ་ཟེར། འོ་ཡ། འོ་དེ་ཁའི་བདག་ལ་རང་བཞིན་གྱིས་གྲུབ་པའི་དོན་དམ་འཆའ་བའི་ཕྱོགས་འདི་ནི་ཡོད་པ་མིན་པས་ཟེར་ནས། འོ་ད་དེ་ཁའི། འདི་ན་ཡང་དེ་ཁའི་རང་བཞིན་གྱིས་མ་གྲུབ་པའི་ཕྱིར་རོ་ཟེར་དེ་ཁའི་གསུང་གོ་གི། ཞེས་གསུངས་པས་རང་ལ་མི་མཚུངས་པའི་རྒྱུ་མཚན་ནི་ཟེར་ན། རང་ལ་གཞན་ལ་བཏང་ནོ་གི་གནོད་པ་དེ་ད་རང་ལ་མཚུངས་པར་མི་འཇུག་ནོ་གི་རྒྱུ་མཚན་ན་ད། ཕྱོགས་གཉིས་རང་བཞིན་གྱིས་གྲུབ་པ་ཁས་མི་ལེན་པ་ཡིན་པར་གདོན་མི་ཟ་བར་འདོད་པར་བྱའོ་གསུངས། འོ་ད་ཕྱོགས་གཉིས་རང་བཞིན་གྱིས་གྲུབ་པ་ཁས་མི་ལེན་པ་ཡིན་པར་གདོན་མི་ཟ་བར་འདོད་པར་བྱའོ། ད་ཕྱོགས་གཉིས་སྐོར་གྱི་ད་ཚོ་ད་འདི་ཅི་ཟེར་གོ་ནི་རེད། སུན་དབྱུང་བྱ་ར་སུན་འབྱིན་བྱེད་ཀྱི་ཕྱོགས་གཉིས་ཀ་ད་རང་བཞིན་གྱིས་གྲུབ་པ་ཁས་མི་ལེན་པ་ཡིན་པར། འོ་ཡ། ད་སུན་དབྱུང་བྱ་ར་སུན་འབྱིན་བྱེད་གཉིས་ཀ་རང་བཞིན་གྱིས་གྲུབ་པ་ཁས་མི་ལེན་པ་ཡིན་པར་གདོན་མི་ཟ་བར་འདོད་པར་བྱའོ། འོ་དེ་རེད། ད་འདི་ན་འདི་གི་ས་བཅད་རང་གི་ཕྱོགས་ལ་སུན་འབྱིན། ཐ་སྙད་དུ་གཞན་ཕྱོགས་སུན་འབྱིན་པ་ཁས་ལེན་ཚུལ་ཟེར་གོ་ནོ་ག་ཐ་སྙད་དུ་གཞན་ཕྱོགས་སུན་འབྱིན་པ་ཁས་ལེན་ཚུལ། འོ་ད་ཕྱོགས་གཉིས་ཟེར་གོ་ནོ་ད་ཕྲད་མ་ཕྲད་ཀྱི་ཕྱོགས་གཉིས་དེ་ཡང་གོ་ཉན་གོ་ནོ། ཕྱོགས་གཉིས་ཟེར་ད་སུན་དབྱུང་བྱ་ར་སུན་འབྱིན་བྱེད་གཉིས་ཀ་ད་རང་བཞིན་གྱིས་གྲུབ་པ། འོ་ཡ། ད་སུན་དབྱུང་བྱ་རང་བཞིན་གྱིས་གྲུབ་པ་ད་ཕྱོགས་གཅིག་སུན་འབྱིན་བྱེད་རང་བཞིན་གྱིས་གྲུབ་པ་དེ་ཡང་ཕྱོགས་གཅིག་ད་དེ་མོ་གི་ཕྱོགས་གཉིས་ཀ་འོ་ཡ། ཕྱོགས་ཡོད་པ་ར་ཕྱོགས་མེད་པ་ཟེར་གོ་ནོ། འོ་ད་སུན་དབྱུང་བྱ་རང་བཞིན་གྱིས་གྲུབ་པའི་ཕྱོགས། སུན་འབྱིན་བྱེད་རང་བཞིན་གྱིས་གྲུབ་པའི་ཕྱོགས། འོ། དེ་ཁས་མི་ལེན་པ་ཡིན། ད་ཕྱོགས་གཉིས་རང་བཞིན་གྱིས་གྲུབ་པ་ཁས་མི་ལེན་པ་ཡིན་པར་གདོན་མི་ཟ་བར་འདོད་པར་བྱའོ། དེ་ཕྱིར་རྩོད་ཟློག་ལས་ཟེར། འོ་དེའི་རྒྱུ་མཚན་གྱིས་ད་རྩོད་ཟློག་ན། གལ་ཏེ་ངེས་དམ་བཅས་འགའ་ཡོད། དེས་ན་ང་ལ་སྐྱོན་དེ་ཡོད། ང་ལ་དམ་བཅའ་མེད་པས་ན་ང་ལ་སྐྱོན་མེད་ཁོ་ན་ཡིན། ཞེས་སོགས་ཀྱི་དམ་བཅའ་དང་ཕྱོགས་མེད་པར་གསུངས་པ་ཐམས་ཅད་ཀྱི་དོན་ཡང་སྔར་བཞིན་ཤེས་པར་བྱའོ་ཟེར། གལ་ཏེ་ངེས་དམ་བཅས་འགའ་ཡོད་ཟེར། ངས་རང་བཞིན་གྱིས་གྲུབ་པའི་དོན་དམ་བཅས་ཡོད་ཀྱི་ན་ཟེར་ནས། འོ་ད་ངས་རང་བཞིན་གྱིས་གྲུབ་པའི་དོན་དམ་བཅས་པ་འགའ་ཡོད་ཀྱི་ན། དེས་ན་ང་ལ་སྐྱོན་དེ་ཡོད་ཟེར། འོ་ད་ཕྲད་མ་ཕྲད་ཀྱི་སྐྱོན་དེ་བཏང་ཡོང་ན་ད་ང་སྐྱོན་དེ་འཇུག་གི། ང་ལ་དམ་བཅའ་མེད་པས་ན་ངས་རང་བཞིན་གྱིས་གྲུབ་པ་དེ་དམ་བཅས་མེད་ནོ་རྒྱུ་མཚན་གྱིས་ད་ང་ལ་ཕྲད་མ་ཕྲད་ཀྱི་སྐྱོན་འདི་དེ་བཏང་ཡོང་ན་ད་ང་སྐྱོན་མེད་ཁོ་ན་ཡིན་ཟེར། དེ་རེད། འོ་ཞེས་སོགས་ཀྱི་དམ་བཅའ་དང་ཕྱོགས་མེད་པར་གསུངས་པ་ཐམས་ཅད་ཀྱི་དོན་ཡང་ཟེར། ད་དམ་བཅའ་མེད་ཕྱོགས་མེད་ཟེར་གོ་ནོ་གི་ད་དེ་ཐམས་ཅད་ཀྱི་དོན་ད་སྔར་བཞིན་ཤེས་པར་བྱའོ་ཟེར། རང་བཞིན་གྱིས་གྲུབ་པའི་དམ་བཅའ་ར་རང་བཞིན་གྱིས་གྲུབ་པའི་ཕྱོགས་འོ་དེ་མེད་ནོ། ཁས་བླངས་དེ་མེད་ནོ། འོ་དེ་མིན་འདི་ད་སྤྱིར་བཏང་བ་གི་ཐལ་འགྱུར་བ་ལ་ཁས་བླངས་མེད་ནོ་གི་དོན་དེ་ད་གོ་མི་ཉན་ཟེར། ཇི་སྐད་དུ་རྒྱལ་བའི་ཡུམ་ལས། འོ་ཡ། ད་རྒྱལ་བའི་ཡུམ་ལ་ཡུམ་ན། ཚེ་དང་ལྡན་པ་རབ་འབྱོར་ཅི་སྐྱེས་པའི་ཆོས་ཀྱིས་མ་སྐྱེས་པའི་ཐོབ་པ་ཐོབ་པར་འགྱུར་རམ། འོན་ཏེ་མ་སྐྱེས་པའི་ཆོས་ཀྱིས་མ་སྐྱེས་པའི་ཐོབ་པ་ཐོབ་པར་འགྱུར། རབ་འབྱོར་གྱིས་སྨྲས་པ་ཟེར། འོ་དེ་རེད། ད་འདི་ཐོབ་པ་ཡིན་གྱི་ན་ད་འདི་ཅི་ཟེར་གོ་ནི་རེད། ཐོབ་བྱ་ར། ད་མངོན་རྟོགས་ར། དེའི་དོན་ལ་གོ་དགོས་ཟེར་གོ་ནི་རེད། ད་ཐོབ་བྱ་ཡིན་ན་འདྲ། མངོན་རྟོགས་ཡིན་ན་འདྲ། འོ་ཡ། ད་འགོག་བདེན་ཡིན་ན་འདྲ། འོ་ཡ། ད་གི་ལམ་བདེན་ཡིན་ན་འདྲ། འོ་ཡ། ད་ཐོབ་བྱ་ར་མངོན་རྟོགས་དེ་ཐོབ་དུས་ཐག་ཚོ། ད་ཐོབ་བྱ་ར་མངོན་རྟོགས་དེ་རང་བཞིན་གྱིས་མེད་སོང་ན་ད་འདི་མོ་གི་རྟོག་པ་དེ་མི་འཇུག་གི། ད་ཅི་སྐྱེས་པའི་ཆོས་ཀྱིས་མ་སྐྱེས་པའི་ཐོབ་པ་ཐོབ་པར་འགྱུར་རམ། སྐྱེས་པའི་ཆོས་ཀྱིས་ད་མ་སྐྱེས་པའི་ཐོབ་པ་དེ་ཐོབ་གི་ན། འོན་ཏེ་མ་སྐྱེས་པའི་ཆོས་ཀྱིས་མ་སྐྱེས་པའི་ཐོབ་པ་ཐོབ་པར་འགྱུར་ཟེར། འོ་ད་འདི་གི་རྟོག་པ་འདི་ཡིན་གྱི་ན། ཐོབ་བྱ་ར་མངོན་རྟོགས་དེ་རང་བཞིན་གྱིས་གྲུབ་པ་ཁས་བླངས་ཐོབ་གྱི་ན་ད་འདི་གཉིས་ཀྱི་མཐའ་གཉིས་ཀྱི་རྟོག་པ་དེ་འཇུག་གི། འོ་ཡ། ད་མཐའ་འདི་གཉིས་གང་རུང་གི་སྟེང་ནས་ཐོབ་དགོས། རབ་འབྱོར་གྱིས་སྨྲས་པ། ཚེ་དང་ལྡན་པ་ཤཱ་རིའི་བུ། ཁོ་བོ་ནི་སྐྱེས་པའི་ཆོས་ཀྱིས་མ་སྐྱེས་པའི་ཐོབ་པ་ཐོབ་པར་མི་འདོད་ལ། མ་སྐྱེས་པས་ཀྱང་མ་སྐྱེས་པའི་ཐོབ་པ་ཐོབ་པར་མི་འདོད་དོ་ཟེར། འོ་དེ་ཁས་མཐའ་གཉིས་གང་གི་སྟེང་ནས་ར་མི་འདོད། ཤཱ་རིའི་བུས་སྨྲས་པ། ཚེ་དང་ལྡན་པ་རབ་འབྱོར། ཡང་ཅི་ཐོབ་པ་མེད་ཅིང་མངོན་པར་རྟོགས་པ་མེད་དམ། ད་དེ་འདི་ནི་ཡང་ཟེར་ནས་ད་ཡང་ན་ཟེར་ནོ་ད་དེ་མོ་ཟིག་གི་དོན་དུ་མོ། འོ་ད་ཡང་ཅི་ཟེར་ན། འོ་ན་ཐོབ་པ་མེད་ཅིང་མངོན་པར་རྟོགས་པ་མེད། ད་ཐོབ་པ་ར་མངོན་པར་རྟོགས་པ་དེ་མེད་ནི་རེད་ཟེར་ན། ཐོབ་བྱ་ར་མངོན་པར་རྟོགས་པ་དེ་མེད་ནི་རེད་དེ་ཟེར་ན། དེ་ཡང་མིན་ཟེར་གྱི། རབ་འབྱོར་གྱིས་སྨྲས་པ། ཚེ་དང་ལྡན་པ་ཤཱ་རིའི་བུ། ཐོབ་པ་ཡང་ཡོད། མངོན་པར་རྟོགས་པ་ཡང་ཡོད་མོད་ཀྱི། གཉིས་ཀྱི་ཚུལ་གྱིས་ནི་མ་ཡིན་ནོ་ཟེར། འོ་ད་ཡོད་རྒྱུ་ཡོད་དྲ་ར་གཉིས་ཀྱི་ཚུལ་གྱིས་ཡོད་པ་ཡང་མིན་ཟེར་ན། ད་གཉིས་ཀྱི་ཚུལ་གྱིས་ཡོད་དག་ན་རང་བཞིན་གྱིས་ཡོད་དག་ཟེར། ཡོད་རྒྱུ་ཡོད་དྲ་ར་གཉིས་ཀྱི་ཚུལ་གྱིས་ནི་མ་ཡིན་ནོ་ཟེར། ཚེ་དང་ལྡན་པ་ཤཱ་རིའི་བུ། ཐོབ་པ་དང་མངོན་པར་རྟོགས་པ་ནི་འཇིག་རྟེན་གྱི་ཐ་སྙད་དུ་ཡིན་ལ། འོ་དེ་རེད། ད་འཇིག་རྟེན་གྱི་ཐ་སྙད་དུ་ཡོད་ཟེར། རྒྱུན་དུ་ཞུགས་པ་དང་ལན་ཅིག་ཕྱིར་འོང་བ་དང་ཕྱིར་མི་འོང་བ་དང་། དགྲ་བཅོམ་པ་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡང་འཇིག་རྟེན་གྱི་ཐ་སྙད་དུ་ཡིན་གྱི་དོན་དམ་པར་ནི་ཐོབ་པ་མེད་ཅིང་མངོན་པར་རྟོགས་པ་མེད་དོ་ཞེས་རྒྱ་ཆེར་གསུངས་པ་ལྟ་བུའོ་ཟེར། འོ་དེ་རེད། ད་དེ་གི་དོན་ཟིག་འགྲེལ་གྱི་རེད། དེ་ལ་མ་སྐྱེས་པའི་ཐོབ་པ་ཐོབ་པར་མི་འདོད་དོ་ཞེས་པ་ཡན་ཆད་ཀྱིས་ཟེར་ནས། འོ་ད་མ་སྐྱེས་པས་ཀྱང་མ་སྐྱེས་པའི་ཐོབ་པ་ཐོབ་པར་མི་འདོད་དོ་ཟེར་གོ་ནོ། ག་ཡན་ཆད་ཀྱི། ཐོབ་བྱ་ཐོབ་བྱེད་གཉིས་ཀྱི་བཏགས་དོན་བཙལ་བ་ན། ཐོབ་པ་མེད་པར་འགྱུར་བས་ཟེར། འོ་ད་ཐོབ་བྱ་ཐོབ་བྱེད་གཉིས་ཀྱི། ཐོབ་བྱ་ར་ཐོབ་བྱེད་གཉིས་ཀྱི་བཏགས་དོན་བཙལ་བ་ན་ཟེར། འོ་ད་ཐོབ་བྱ་འབྲས་བུ་ར་ཐོབ་བྱེད་རྒྱུ་འོ་གི་སྟེང་ནས། ད་ཐོབ་བྱ་གི་སྟེང་ན་ཡང་འབྲས་བུ་མཚན་ཉིད་པ་ཡིན་མིན་གཉིས་ཀ་འོ་གི་ར། ཐོབ་བྱ་ར་ཐོབ་བྱེད་གཉིས་ཀྱི་ད་བཏགས་དོན་བཙལ་བ་ན་ཟེར་ནོ། བཏགས་དོན་བཙལ་སོང་ན་ཐོབ་པ་མེད་པར་འགྱུར་བས། འོ་ཡ། ད་ཐོབ་བྱ་ར་མེད་གི་ཐོབ་བྱེད་ར་མེད་ནི་ཟེར་རྒྱུ་ཟེར། བཏགས་དོན་བཙལ་བ་ན་ཐོབ་པ་མེད་པར་འགྱུར་བས། དེ་ལྟར་བཤད་པའི་ཚེ་ཕྱོགས་གཉིས་ཀྱི་སྒོ་ནས་ཐོབ་བྱ་ཐོབ་པ་བཀག་ཅིང་ཟེར། འོ་ཡ། ད་དེ་ལྟར་བཤད་པ་བཏང་ངེ་སོང་ན་ད་ཕྱོགས་གཉིས་ཀྱི་སྒོ་ནས་ཐོབ་བྱ་ཐོབ་པ་དེ་ད་བཀག་གོ་གི། ད་སྐྱེ་བའི་ཆོས་ར་མ་སྐྱེ་བའི་ཆོས། འོ་དེ་མོ་གི་ཕྱོགས་གཉིས་ཀྱི་སྒོ་ནས། འོ་ཡ། དེ་ལྟར་བཤད་པའི་ཚེ་ཕྱོགས་གཉིས་ཀྱི་སྒོ་ནས་ཐོབ་བྱ་ཐོབ་པ་དེ་བཀག་གོ་གི། གཉིས་སུ་བཤད་པའི་ཐོབ་བྱ་ཡང་རང་བཞིན་གྱིས་གྲུབ་པའི་དངོས་པོ་མེད་པ་ལ་མི་རིགས་པའི་ཕྱིར་ཟེར། འོ་ད་གཉིས་སུ་བཤད་པའི་ཐོབ་བྱ། འོ་ད་འདི་ཁའི་གཉིས་སུ་བཤད་པ་ཕྱིར་ཡོད་ནོ་གི་ཐོབ་བྱ། འོ་ཡ། ད་འདི་གའི་གཉིས་ཀྱི་བཤད་པ་བཏང་ཡོད་ན་ད་དཔྱད་བཟོད་པ་གི་ཐོབ་པ། འོ་ད་གཉིས་ཀྱི་བཤད་པ་བཏང་ཡོད་སོང་ན་དཔྱད་བཟོད་པ་གི་ཐོབ་བྱ་ཟེར་འདུག་ན་རང་བཞིན་གྱིས་གྲུབ་སོང་། འོ་ཡ། གཉིས་སུ་བཤད་པའི་ཐོབ་བྱ་ཡང་ཟེར་ནས། ད་གཉིས་སུ་བཤད་པའི་ཐོབ་བྱ་ཡིན་ན་ད་རང་བཞིན་གྱིས་གྲུབ་པའི་ཐོབ་བྱ་རེད། འོ་ཡ། དེའི་ཐོབ་བྱ་དེ་ཡང་རང་བཞིན་གྱིས་གྲུབ་པའི་དངོས་པོ་མེད་པ་ལ་མི་རིགས་པའི་ཕྱིར་ཟེར། ད་རང་བཞིན་གྱིས་གྲུབ་པའི་དངོས་པོ་མེད་པར་འདོད་པ་ལ་ད་དེ་མི་རིགས་གི། མི་རིགས་པའི་ཕྱིར། འོ་ད་མི་རིགས་ནོ་རྒྱུ་མཚན་གྱིས་ད་མ་བརྟགས་པར་འཇིག་རྟེན་གྱི་ཐ་སྙད་དུ་ཐོབ་པར་ཁས་བླངས་པ་ནི། འོ་ཡ། ཐོབ་པ་ཡང་ཡོད་ཅེས་པ་ནི་གཉིས་ཀྱི་ཚིག་གིས་ནི་མ་ཡིན་ནོ་ཞེས་པས་བསྟན་ཏེ་ཟེར། ད་མ་བརྟགས་མ་དཔྱད་པར་འཇིག་རྟེན་གྱི་ཐ་སྙད་དུ་ད་ཐོབ་བྱ་ད་ཡོད་པ། ཐོབ་པ་ར་ཡོད་པ། མངོན་པར་རྟོགས་པ་ར་ཡོད་པ། འོ་ཡ། མ་བརྟགས་པར་འཇིག་རྟེན་གྱི་ཐ་སྙད་དུ་ཐོབ་པར་ཁས་བླངས་པ་ནི་ཐོབ་པ་ཡང་ཡོད་ཅེས་པ་ནི་གཉིས་ཀྱི་ཚིག་གིས་ནི་མ་ཡིན་ནོ་ཞེས་པས་བསྟན་ཏེ། འོ་དེ་གས་བསྟན་ན་ད་གཞུང་གོང་འོག་གི་མཚམས་སྦྱར་གཉིས་ཡོད་གི། ཐོབ་པ་ཞེས་པ་ནི་ཐོབ་བྱ་ཐོབ་པ་དང་མངོན་པར་རྟོགས་པ་ལ་བྱའོ་ཟེར། ད་ཐོབ་པ་ཟེར་གོ་ནོ་དེ་ཐོབ་བྱ་ཐོབ་ནོ་དེ་རུ་མངོན་པར་རྟོགས་པ་ལ་གོ་དགོས། དེ་གཉིས་དོན་དམ་པར་མེད་ལ་ཐ་སྙད་དུ་ཁས་ལེན་པ་དེ་བཞིན་དུ་ཟེར། འོ་ད་ཐོབ་བྱ་ཐོབ་བྱེད་གཉིས་ཀ་ད་འདི་དོན་དམ་པར་མེད་ལ་ཐ་སྙད་དུ་ཁས་ལེན་པ་དེ་བཞིན་དུ་ཟེར། ད་ཐོབ་པ་ར་མངོན་པར་རྟོགས་པ། འོ་ཡ། ད་ཐོབ་བྱ་ཐོབ་པ་ར་མངོན་པར་རྟོགས་པ་དེ་གཉིས་ཀ་ཡིན་གྱི་ན་དོན་དམ་པར་མེད་ལ། ཐ་སྙད་དུ་ཁས་ལེན་པ་དེ་བཞིན་དུ་སུན་འབྱིན་བྱེད་ཀྱིས་སུན་དབྱུང་བྱ་དོན་དམ་པར་སུན་མི་འབྱིན་ཀྱང་ཐ་སྙད་དུ་སུན་འབྱིན་པར་ཤེས་པར་བྱའོ་གསུངས། འོ་ད་དེ་ལྟར་ཁས་ལེན་ནོ། ཡང་དེ་ནས་གཉིས་པ། གཉིས་པ་རང་གི་ཕྱོགས་སྒྲུབ་པ་ཁས་ལེན་ཚུལ་ག་ལ། རང་གི་ཕྱོགས་སྒྲུབ་པ་ཁས་ལེན་ཚུལ་ད་རང་ཕྱོགས་སྒྲུབ་པ། རང་གི་ཕྱོགས་ད་རང་བཞིན་གྱིས་མེད་པ་ད་སྒྲུབ་གོ་ནོ་དེ་ཁས་ལེན་ན། ད་གཞན་ཕྱོགས་འགོག་པ་ཙམ་མིན་ཟེར། འོ་རང་ཕྱོགས་སྒྲུབ་ཀྱི་ཡོད་ཟེར། གཉིས་པ་ནི་གཞན་ཡང་ཇི་ལྟར་ཏེ་དཔེར་ན་ཟེར། འོ་ཡ། ཇི་ལྟར་ཏེ་དཔེར་ན་ཟེར། འོ་དེ་རེད། ཁྱོད་ཀྱིས་གཟུགས་བརྙན་མཐོང་བ་ལ་ཡང་བརྟེན་ནས་ཟེར། འོ་ཡ། ད་གཟུགས་བརྙན་མཐོང་བ་ལ་ཡང་བརྟེན་ནས་ཟེར། ཉི་མའི་དཀྱིལ་འཁོར་དང་བྱད་བཞིན་ལ་ཡོད་པའི་ཁྱད་པར་རྣམས། ཉི་མ་གཟས་བཟུང་བ་ལ་སོགས་པ་རྣམས་ཀྱི་ཚེ། མཐོང་བར་འགྱུར་ལ། ཉི་མ་དང་བྱད་བཞིན་དང་དེ་དག་གི་གཟུགས་བརྙན་གཉིས་རྣམ་པར་ཕྲད་པ་དང་མ་ཕྲད་པར་སྐྱེ་ཞེས་བཏགས་དོན་རྩོད་པའི་ཚུལ་གྱིས་བཤད་པ་ན་སྐྱེ་བ་མི་རིགས་མོད་ཀྱི། འོན་ཀྱང་ཉི་མ་དང་བྱད་བཞིན་ལ་བརྟེན་ནས་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་གྱིས་གཟུགས་བརྙན་ཞིག་འབྱུང་བར་འགྱུར་ཞིང་། འོ་དེ་རེད། གཞན་ཡང་ཇི་ལྟར་ཏེ་དཔེར་ན། ད་དཔེ་བཞག་ན་ཁྱོད་ཀྱིས་གཟུགས་བརྙན་མཐོང་བ་ལ་བརྟེན་ནས་ཟེར་ནས། གཟུགས་བརྙན་མཐོང་བ་ལ་བརྟེན་ནས་ད། གཟུགས་བརྙན་མཐོང་བ་ལ་བརྟེན་ནས་ཟེར་ན་འདི་ན་གཟུགས་བརྙན་གཉིས་ཡོད་གི་མོ། ད་ཉི་མ་གི་གཟུགས་བརྙན་ཟིག་ཡོད་གི་མོ། དེ་འཕྲོ་གི་བྱད་བཞིན་གྱི་གཟུགས་བརྙན་གཉིས་ཡོད་གི། འོ་ད་ཉི་མ་གི་གཟུགས་བརྙན་ཡིན་ན། ད་ཅིག་ཆུ་ནང་འདྲ་དེ་ཤར་རྒྱུ་རེད་མོ། འོ་ཡ། བྱད་བཞིན་གྱི་གཟུགས་བརྙན་ཡིན་ན་མེ་ལོང་འདྲ་དེའི་ནང་ང་ཤར་རྒྱུ་རེད། འོ་ད། ཁྱོད་ཀྱིས་གཟུགས་བརྙན་མཐོང་བ་ལ་ཡང་བརྟེན་ནས་ཟེར། ད་ཉི་མ་གི་གཟུགས་བརྙན་ཡིན་ན་འདྲ། བྱད་བཞིན་གྱི་གཟུགས་བརྙན་ཡིན་ན་འདྲ། དེ་མཐོང་བ་ལ་བརྟེན་ནས། གཟུགས་བརྙན་དུ་མཐོང་བ་ལ་བརྟེན་ནས་ད། ཉི་མའི་དཀྱིལ་འཁོར་དང་བྱད་བཞིན་ལ་ཡོད་པའི་ཁྱད་པར་རྣམས་ཟེར། འོ་ཡ། གཟུགས་བརྙན་མཐོང་བ་ལ་བརྟེན་ནས་ད་ཉི་མའི་དཀྱིལ་འཁོར་ལ་ཡོད་ནོ་གི་ཁྱད་པར་ད། བྱད་བཞིན་ལ་ཡོད་ནོ་གི་ཁྱད་པར་དེ་ད། སུ་གོ་འདིར་མཐོང་ཐུབ་གི། ཡོད་པའི་ཁྱད་པར་རྣམས་ཉི་མ་གཟས་བཟུང་བ་ལ་སོགས་པ་རྣམས་ཀྱི་ཚེ་མཐོང་བར་འགྱུར་ལ་ཟེར། ད་ཉི་མ་གཟའ་གིས་འཛིན་གོ་དུས་ད་ཚོ། ཉི་མ་གཟའ་གི་འཛིན་གོ་དུས་ད་ཚོ་ནམ་མཁའ་ནང་ཆུ་བཞག་དང་ད་དེ་ཁའི་སྔོན་ཆད་དེ་མོ་ལྟ་བཞག་ད་ལྟ་སོ་སོ། དེ་ཡིན་དང་ན་ད་ཉི་མ་གཟའ་གི་འཛིན་གོ་ནོ་དེ་ད་འོད་ཉི་མ་ཐད་ཀར་གི་བལྟས་ན། འོད་གི་རྒྱབ་དང་ད་ཁོང་གི་མྱིག་དེ་ཚུ་གོ་ནི་ར་བུད་སོང་ད་ཁོང་གི་གད་ཐུག་གོ་ནི་མ་རེད། ད་སྣོད་ད་དེའི་ནང་ཆུ་གཙང་མ་བླུགས་བཏང་ནས་འོ་དེའི་ནང་ནས་ད་ཆུ་མགོ་གི་མེད་ནོ་དེའི་ནང་ནས་བལྟས་ནས་བལྟས་ན་ད་ཉི་མ་གཟའ་གི་འཛིན་གོ་ནོ་གི་ག་ད་ད་ཤེས་ཐུབ་གོ་ནི་རེད། གཟའ་གི་འཛིན་གི་ཡོད་མེད་གི་ག་ད་ད་ཤེས་ཐུབ་གོ་ནི་རེད། འོ་དེ་དང་ད་ཉི་མ་གི་གཟུགས་བརྙན་དེ་ལ་བརྟེན་ནས་ཉི་མ་གི་ཁྱད་པར་ཉི་མའི་དཀྱིལ་འཁོར་གི་ཁྱད་པར་དེ་ད་མཐོང་ཐུབ་གི། ཉི་མ་གཟའ་གི་འཛིན་གོ་ནོ་གི་སྐབས་ཉི་མ་གི་ཁྱད་པར་དེ་ཉི་མའི་དཀྱིལ་འཁོར་གི་དེ་ཁྱད་པར་ཆི་མོ་ཟིག་རེད་དེ་མཐོང་ཐུབ་གི། འོ་ཡ། ཉི་མའི་དཀྱིལ་འཁོར་དང་བྱད་བཞིན་ལ་ཡོད་པའི་ཁྱད་པར་རྣམས་ཟེར། ད་བྱད་བཞིན་གི་གཟུགས་བརྙན་ལ་བརྟེན་ནས་ཡང་བྱད་བཞིན་ལ་ཡོད་ནོ་གི་ད་ངོ་ན་ནག་མདོག་གི་དྲི་མ་ར་དེ་མོ་ན་དེ་མཐོང་ཐུབ་གི། ཉི་མའི་དཀྱིལ་འོ་ད་དེ་མོ་གི་གཟུགས་བརྙན་གཉིས་མཐོང་བ་ལ་བརྟེན་ནས་ད་ཉི་མའི་དཀྱིལ་འཁོར་དང་བྱད་བཞིན་ལ་ཡོད་ནོ་གི་ཁྱད་པར་རྣམས་ད་མཐོང་ཐུབ་ནོ། ཉི་མ་གཟས་བཟུང་བ་ལ་སོགས་པ་རྣམས་ཀྱི་ཚེ་མཐོང་བར་འགྱུར་ལ་ཟེར། འོ་ཡ། ད་ཉི་མ་གཟས་བཟུང་བ་གི་སྐབས་ཡིན་གྱི་ན་ཡང་ཉི་མ་གི་ཁྱད་པར་དེ་མཐོང་ཐུབ་གི་ཡོད། ཉི་མའི་གཟུགས་བརྙན་ལ་བརྟེན་ནས། འོ་ཡ། དེ་འཕྲོ་ད་སོགས་ཁོངས་ནས་ཡང་རང་གི་བྱད་བཞིན་གི་སྟེང་ན་རང་གི་གདོང་ན་ནག་ནོག་གི་དྲི་མ་ར་དེ་ཡོད་དང་ན་ཡང་དེ་གཟུགས་བརྙན་ལ་བརྟེན་ནས་ད་མཐོང་ཐུབ་གི་ཡོད། མཐོང་བར་འགྱུར་ལ། འོ་ཉི་མ་དང་བྱད་བཞིན་དང་དེ་དག་གི་གཟུགས་བརྙན་གཉིས། ད་ཉི་མ་ར་བྱད་བཞིན་གཉིས་ཀ་ད་ག་རང་དངོས་གནས་བར། དེ་དག་གི་གཟུགས་བརྙན་གཉིས་ཟེར། འོ་ད་ཉི་མའི་གཟུགས་བརྙན་ར་བྱད་བཞིན་གྱི་གཟུགས་བརྙན་གཉིས་ཀ་རྣམ་པར་འཕྲད་པ་དང་མ་འཕྲད་པར་སྐྱེ་ཞེས། འོ་ད་འཕྲད་ལས་སྐྱེ་ཟིག་ན་མ་འཕྲད་ལ་སྐྱེ་ཟིག་ཟེར་ནས་འོ་དེ་ཁེ། ཉི་མ་དང་བྱད་བཞིན་དང་དེ་དག་གི་གཟུགས་བརྙན་གཉིས་རྣམ་པར་འཕྲད་པ་དང་མ་འཕྲད་པར་སྐྱེ་ཞེས་བཏགས་དོན་འཚོལ་བའི་ཚུལ་གྱིས་བཤད་པ་ནི་སྐྱེ་བ་མི་རིགས་མོད་ཀྱི་ཟེར། འོ་ད་འཕྲད་ནས་སྐྱེ་ཟེར་དང་ན་ར་མི་འགྲིག་གི། འཕྲད་ནས་སྐྱེ་ཟེར་ན་གཟུགས་བརྙན་ར་ཉི་མའི་དཀྱིལ་འཁོར་གཉིས་ཀ་ད་འདྲེས་དགོས། འོ་ཡ། མ་འཕྲད་པར་སྐྱེ། མ་འཕྲད་ནོ་ཐམས་ཅད་ཀྱི་ཡང་སྐྱེ་དགོས་ནས་འོ་དང་ཟིག་གི་ལོ་རྒྱུ། འོ་ཡ། འཕྲད་ཀྱི་མེད་ནོ་ཐམས་ཅད་ཀྱི་ད་མ་འཕྲད་པ་ཡིན་དང་ན་སོ་སོ་བ་ཡིན་དང་། སོ་སོ་ཡིན་དང་ན་རང་བཞིན་གྱིས་གྲུབ་པའི་སོ་སོ་ཡིན་དང་ན་ད་ཡང་འབྲེལ་མེད་ཀྱི་སོ་སོ་དེ་མོ་ཟིག་གི་ལོ། ད་དེ་ན་ད་མ་འཕྲད་པ་ཐམས་ཅད་ཀྱི་ད་སྐྱེ་ཐུབ་ནས་དེ་མོ་ཟིག་གི་ལོ་རྒྱུ་ར་ཡང་ད་ཁས་བླངས་ན་མི་འགྲིག་གི། ཉི་མ་དང་བྱད་བཞིན་དང་དེ་དག་གི་གཟུགས་བརྙན་གཉིས་རྣམ་པར་འཕྲད་པ་དང་མ་འཕྲད་པར་སྐྱེ་ཞེས་བཏགས་དོན་འཚོལ་བའི་ཚུལ་གྱིས་བཤད་པ་ན་སྐྱེ་བ་མི་རིགས་མོད་ཀྱི་ཟེར། འོ་དེ་སྐྱེ་མི་ཐུབ་གི། འོ་ཡ། འོན་ཀྱང་ཉི་མ་དང་བྱད་བཞིན་ལ་བརྟེན་ནས་ཟེར། ཐ་སྙད་ཀྱི་དབང་གིས་བཞག་པ་ཙམ་གྱི་གཟུགས་བརྙན་ཞིག་འབྱུང་བར་འགྱུར་ཞིང་ཟེར། དེ་ཁའི་འཕྲད་མ་འཕྲད་ཀྱི་སྟེང་ནས་སོང་ན། གང་གི་སྟེང་ནས་ཡིན་གྱི་ན་ར་སྐྱེ་མི་ཐུབ་གི། སྐྱེ་མི་ཐུབ་གི་ར། འོ་ཐ་སྙད་ཙམ་དུ་ཉི་མ་ར་བྱད་བཞིན་ལ་བརྟེན་ནས་ད་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་གྱི་གཟུགས་བརྙན་ཞིག་འབྱུང་བར་འགྱུར་གི་ཟེར། ཉི་མའི་དཀྱིལ་འཁོར་ལ་བརྟེན་ནས་ད་ཉི་མ་གི་གཟུགས་བརྙན་ཟིག་འབྱུང་གི་ཟེར། འོ་ཡ། ད་ཉི་མ་གི་དཀྱིལ་འཁོར་དེ་གི་ད་ཉི་མ་གི་གཟུགས་བརྙན་དེ་སྐྱེ་ཐུབ་གི་ཟེར། ཉི་མ་མེད་དུས་ཐག་ཚོ་ཉི་མ་གི་མ་རེད། ཉི་མ་གི་དཀྱིལ་འཁོར་དེ་གི་ད་ཉི་མ་གི་གཟུགས་བརྙན་དེ་སྐྱེ་ཐུབ་གི་ཟེར། ཉི་མ་མེད་དུས་ཐག་ཚོ་ཉི་མ་གི་གཟུགས་བརྙན་དེ་སྐྱེ་མི་ཐུབ། འོ་ཡ། ད་དེ་གི་ཉི་མའི་དཀྱིལ་འཁོར་དེ་ལ་ད་ཉི་མ་གི་གཟུགས་བརྙན་སྐྱེ་སྐྱེ་པོ་གི་ནུས་པ་ཡོད་གི་ཟེར། བྱད་བཞིན་དེ་ལ་ད་བྱད་བཞིན་གྱི་གཟུགས་བརྙན་དེ་སྐྱེ་སྐྱེ་པོ་གི་ནུས་པ་ཡོད་གི་ཟེར། འོ་ཡ། འོ་དེ་གི་བྱད་བཞིན་དེ་གི་བྱད་བཞིན་གྱི་གཟུགས་བརྙན་དེ་དོན་དམ་པར་སྐྱེ་གོ་ནོ་ར་དེ་གི་མ་རེད་ཟེར། འོན་ཀྱང་ཉི་མ་དང་བྱད་བཞིན་ལ་བརྟེན་ནས་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་གྱི་གཟུགས་བརྙན་ཞིག་འབྱུང་བར་འགྱུར་ཞིང་། འོ་དེ་འབྱུང་བར་འགྱུར་གི་ཟེར། དེས་ཀྱང་འདོད་པའི་དོན་ངེས་པ་དང་། འོ་ཡ། དེས་ཀྱང་འདོད་པའི་དོན་ངེས་པ་དང་། འོ་ཡ། དེས་ཀྱང་འདོད་པའི་དོན་ངེས་པ་དང་ཟེར་ན་ད་གཟུགས་བརྙན་དེ་ལ་བརྟེན་ནས་ད་འདོད་པའི་དོན་དེ་ངེས་ཐུབ་གི། འོ་ཡ། གཟུགས་བརྙན་དེ་ལ་བརྟེན་ནས་ད་འདོད་པའི་དོན་དེ་ངེས་ཐུབ་གི་ཟེར་ནོ་དེ་རེད། འོ་ཡ། ད་དཔེ་ལེན་རྒྱུ་ན། རང་གི་འདོད་གོ་ནོ་དེ་གདོང་དེ་དཔེ་ལེན་རྒྱུ་ན་མེ་ལོང་ན་ལྟ་གོ་དུས་ད་ཚོ་གདོང་དེ་སུ་གོ་ནི་རེད། ཇེ་ཡག་གཏོང་རྒྱུ་དེ་གི་དོན་དག་དེ་རེད། འདོད་པའི་དོན་དེ་རེད། འོ་གཟུགས་བརྙན་ལ་བརྟེན་ནས་ད་འདོད་པའི་དོན་དེ་སྒྲུབ་ཐུབ། དེས་ཀྱང་འདོད་པའི་དོན་ངེས་པ་དང་ཟེར། འདོད་པའི་དོན་དེ་ངེས་ཐུབ་གི། འདོད་པའི་དོན་དེ་རྟོགས་ཐུབ་གི། འདོད་པའི་དོན་དེ་སྒྲུབ་ཐུབ་གི། དེས་ཀྱང་འདོད་པའི་དོན་ངེས་པ་དང་། འོ་ཡ། གཟུགས་བརྙན་མི་བདེན་བཞིན་དུའང་། འོ་ཡ། ད་གཟུགས་བརྙན་དེ་ད་མི་བདེན་པ་རེད། འོ་ཡ། གཟུགས་བརྙན་མི་བདེན་བཞིན་དུའང་རང་གི་བྱད་བཞིན་མཛེས་པར་བསྒྲུབ་པར་བྱ་བའི་ཕྱིར། འོ་ད་གཟུགས་བརྙན་མི་བདེན་བཞིན་དུའང་། ད་འདི་ སྒྲུབ་བྱེད་དུ་མོ། གཟུགས་བརྙན་ཡིན་གྱི་ན་སྒྲུབ་བྱེད་དུ། གཟུགས་བརྙན་མི་བདེན་བཞིན་དུ་ཡང་དུ། མི་བདེན་པ་རྫུན་པ་ཡིན་བཞིན་དུ། ད་རང་གི་བྱད་བཞིན་མཛེས་པར་བསྒྲུབ་པར་བྱ་བའི་ཕྱིར་ཟེར། ད་རང་གི་བྱད་བཞིན་ད་མཛེས་པ་ཟེར་གོ་ནོ་དེ་དྲི་མ་དང་བྲལ་བ། རང་གི་བྱད་བཞིན་དྲི་མ་དང་བྲལ་བ་དེ་བསྒྲུབ་པར་བྱ་བའི་ཕྱིར་ཟེར། བསྒྲུབ་བྱ་དེ་སྒྲུབ་ཐུབ་གི། སྒྲུབ་བྱེད་གཟུགས་བརྙན་དེ་ལ་ད་བསྒྲུབ་བྱ་རང་གི་བྱད་བཞིན་དུ་དྲི་མ་དང་བྲལ་བར་སྒྲུབ་པར་བྱེད་པའི་ནུས་པ་དེ་ཡོད་གོ། ད་གཟུགས་བརྙན་ལ་བརྟེན་ནས་ད་རང་གི་བྱད་བཞིན་དུ་མཛེས་པར་སྒྲུབ་རྒྱུ། འོ་ཡ། རང་གི་བྱད་བཞིན་མཛེས་པར་སྒྲུབ་པར་བྱ་བའི་ཕྱིར། གཟུགས་བརྙན་དེ་ལ་ནི་ནུས་པ་ཡོད་པ་ཇི་ལྟ་བ་དེ་བཞིན་དུ་ཟེར། ད་གཟུགས་བརྙན་ལ་དེ་མོ་གི་ནུས་པ་ཡོད་གི། གཟུགས་བརྙན་དེ་ལ་ནི་ནུས་པ་ཡོད་པ་ཇི་ལྟ་བ་དེ་བཞིན་དུ། འདིར་ཡང་ཟེར་ནས། ད་དཔེ་ས་གི་མོ། འོ་ད་དཔེ་དེ་བཞིན་དུ་འདིར་ཡང་གདུང་བ་དང་བྲལ་བའི་ཤེས་རབ་ཀྱི་དྲི་མ་མ་རིག་པ་སྦྱང་བར་བྱ་བ་ལ་ནུས་པ་མཐོང་བར་འགྱུར་བའི་གཏན་ཚིགས་རྟེན་འབྲེལ་དང་གཅིག་དུ་བྲལ་སོགས་ལས། འོ་ཡ། བསྒྲུབ་བྱ་རང་བཞིན་གྱིས་མེད་པ་རྟོགས་པར་ཤེས་པར་བྱའོ་ཟེར།